ད་གཞན་ལན་བཀག་པའི་སྐབས་རེད། ཁོ་གི་རྩོད་པ་དེ་བརྒྱབ་པ་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ཟེར་ནས་སྐྱོན་བརྗོད་དང་པོ་དེ་རེད། དངོས་མེད་ཡིན་ན་དགོས་ནུས་མེད། དེས་ན་ལྡོག་པ་མི་དགོས་ལོས་ཟེར་སྐྱོན་བརྗོད་གཉིས་པ་རེད། དོན་དག་ལ་འདི་རེད། སྐྱོན་བརྗོད་དང་པོ་དེ་སྤྱི་དེ་དངོས་པོ་ཡིན་ན། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་ཡོང་གི་འདུག་སྤྱི་དེ་དངོས་མེད་ཡིན་ན། དེ་ནི་སྤྱི་ཤེས་བྱ་ལ་མི་སྲིད་པར་འགྱུར་རོ་ཞེས་པའི་རྩོད་པ་གཉིས་བརྒྱབ་པ་རེད། ད་ལྟ་འདི་ལ། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ཟེར་བའི་རྩོད་པ་དེ་ག་རེ། ཁྱེད་རང་གིས་ད་སྤྱི་ཟེར་ནའི་རེད། གཞན་སེལ་ཟེར་ནའི་རེད། ལྡོག་པ་ཟེར་ནའི་དོན་དག་གཅིག་རེད། ད་སྤྱི་ལ་ལབ་ན་འགྲིག་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ཟེར་ན། ཁྱེད་རང་གིས་སྤྱི་དེ་དངོས་པོ་ཡིན་ན། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་དེ་ཚོ་ཁྱེད་རང་ལ་ཡོང་གི་རེད། དངོས་མེད་ཡིན་ན་དགོས་ནུས་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་དུས། སྤྱི་དེ་དངོས་མེད་ཡིན་ན་ཤེས་བྱ་ལ་མི་སྲིད་པར་འགྱུར་རོ་ཟེར་བ་རེད། ད་དེ་རྩོད་པ་བརྒྱབ་དུས། ཨ་ནི་ལན་བོད་པ་ཁ་ཤས་ལན་སྤྲད་དུས། དེ་ནི་དངོས་པོའི་ལྡོག་པ་དངོས་པོ་ཡིན་ཁས་ལེན་པ་རེད། དངོས་པོའི་ལྡོག་པ་དངོས་པོ་ཡིན་པར་ཁས་བླངས་ན། ཤིང་མ་ཡིན་པ་ལ་ལྡོག་པ་དེ་ཤིང་ཡིན་པར་ཁས་ལེན་དགོས་ཐུག་རེད། ད་ཡིན་དུས་དེ་ནས་དེ་ལ་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། ད་འདི་ཁོ་འདི་བཀག་གི་རེད། ལན་སྤྲད་སྟངས་མ་བྱུང་བ་རེད་ཟེར་བ་རེད། དང་པོ་ཁོས་གི་རྩོད་པ་རྒྱབ་པ་རེད་བ། དེ་ནས་སྤྱི་དེ་དངོས་པོ་ཡིན་ན། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་འཇུག་གི་རེད། སྤྱི་དེ་དངོས་མེད་ཡིན་ན། སྤྱི་ཤེས་བྱ་ལ་མི་སྲིད་པར་འགྱུར་རོ་ལབ་དུས། དེ་ནི་ཁོ་གིས་སྤྱི་དངོས་པོ་ཡིན་ཁས་བླངས་པ་རེད། ད་མདོར་ན་བོད་པ་དེ་ཚོ་ལན་སྤྲད་དུས་དེ་ནི་སྐྱོན་གྱི་མ་རེད། ང་ཚོས་སྤྱི་དངོས་པོ་ཁས་ལེན་གྱི་ཡིན་ལབ་རེད། ད་དང་པོ་རྩོད་པ་དེ་ཧ་གོ་བ་བྱེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས། དངོས་མེད་ཡིན་ན་དགོས་ནུས་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་གྱི་རྩོད་པ་རེད། ཁྱེད་རང་གིས་ཁས་བླངས་པའི་སྤྱི་དེ་དངོས་པོ་ཡིན་ན། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་མཚུངས། སྤྱི་དེ་དངོས་མེད་ཡིན་ན་ཤེས་བྱ་ལ་མི་སྲིད་པར་འགྱུར་རོ་ཟེར་ལབ་རེད། ད་ཁོས་ལན་སྤྲད་དུས། དེ་ནི་སྤྱི་དེ་ཤེས་བྱ་ལ་མི་སྲིད་པར་ཆགས་ཀྱི་རེད་བསམ་ནས། སྤྱི་དངོས་པོ་ཡིན་ཟེར་ཁས་བླངས་པ་རེད། ད་འདི་ལན་སྤྲད་སྟངས་མ་འགྲིག་པ་བྱུང་བ་རེད་ཟེར་བ་རེད། དེ་ལན་མ་འགྲིག་བྱས་ཙང་གཞན་ལན་དགག་པ་རེད། ད་འདི་ད་བར་དུ་གཞན་ལན་བཤད་པ་རེད་བ། ད་གཞན་ལན་དགག་པ་རེད། གཞན་ལན་དགག་པ་ལ། དང་པོ། གཞན་ལན་དགག་པ་ལ་ཟེར། ད་གཞན་གྱི་ལན་བརྗོད་བྱས། ཨ་ནི་གཞན་གྱི་ལན་དགག་གཉིས་ཡོད་པའི་ནང་ནས་ད་གཉིས་པ་གཞན་གྱི་ལན་དགག་གི་ཡོད་རེད། དེ་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་པ་ལས་དང་པོ་མདོར་བསྟན་པ་ནི་ཟེར། དེ་ལྟ་ཡིན་ན་སྤྱི་ཡི་རྒྱུ་བརྗོད་པ་དེ་ནི་འདོད་པ་དཀའ། དེ་ལྟ་ཡིན་ན། ད་ཁྱེད་རང་གིས་དངོས་པོའི་ལྡོག་པ་དངོས་པོར་ཁས་བླངས་ན། སྤྱི་དངོས་པོར་ཁས་བླངས་པ་དང་གཅིག་པ་རེད། བྱས་ཙང་དེ་ལྟ་ཡིན་ན་ཟེར་ཚིག་ང་ཚོ་དངོས་པོའི་ལྡོག་པར་དངོས་པོ་ཡིན་པར་ཁས་བླངས་ན་ལབ་ནའི་འགྲིག་གི་རེད། ཡང་ན་དེ་ལྟ་ཡིན་ན་ཟེར། ད་སྤྱི་དངོས་པོ་ཡིན་པར་ཁས་བླངས་པ་ཡིན་ན། དེ་ལྟ་ཡིན་ན་སྟེ། སྤྱི་དངོས་པོ་ཡིན་པར་ཁས་བླངས་ན། སྤྱི་ཡི་སྐྱོན་བརྗོད་པ་དེ་ནི་འདོད་པར་དཀའ་སྟེ། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་དེ་ཚོ་ཁྱེད་རང་ལ་མ་ཡོང་པའི་ཐབས་ཤེས་བྱེད་ཁག་པོ་རེད་ཟེར་བ་རེད། བྱས་ཙང་། སྤྱི་ཡི་སྐྱོན་བརྗོད་པ་འདི་ནི་ཟེར། ཆོས་ཅན་འདོད་པར་དཀའ་ཟེར་ན་ཐལ་བ་དེ་ལྟ་ཡིན་ན་རྟགས་རེད་བ། བྱས་ཙང་སྤྱི་ཡི་སྐྱོན་བརྗོད་པ་འདི་ནི་སྟེ། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་ཆོས་ཅན། འདོད་པ་དཀའ་སྟེ། ཁྱེད་རང་ལ་མ་ཡོང་པའི་ཐབས་ཤེས་བྱེད་མི་ཐུབ་པར་ཐལ། དེ་ལྟ་ཡིན་ན་སྟེ། ཨ་ནི་ཁྱེད་རང་གིས་སྤྱི་དངོས་པོ་ཡིན་པར་ཁས་བླངས་པའི་ཕྱིར་ཏེ། དངོས་པོའི་ལྡོག་པ་དངོས་པོ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དོན་དག་འདི་རེད་ད། དེ་ལྟ་ཡིན་ན་ཟེར་ན་རྟགས་བྱས། སྤྱིའི་སྐྱོན་བརྗོད་པ་འདི་ནི་ཟེར་ཏེ་ཆོས་ཅན་བྱས། འདོད་པ་དཀའ་ཐལ་བ་རེད། ད་དེ་ལྟ་ཡིན་ན་ཟེར་ལ། དངོས་པོའི་ལྡོག་པ་དངོས་པོ་ཡིན་པར་ཁས་བླངས་ལབ་ནའི་འགྲིག་གི་རེད། ཡང་ན་སྤྱི་དངོས་པོར་ཁས་བླངས་ལབ་ནའི་འགྲིག་གི་རེད། ད་ཡིན་དུས། སྤྱི་ཡི་སྐྱོན་བརྗོད་པ་འདི་ནི་སྟེ། སྤྱི་དངོས་པོར་ཁས་བླངས་མཁན་དེ་ཚོ་ལ་བརྗོད་པའི་སྐྱོན་དེ་ཚོ་ཆོས་ཅན། འདོད་པ་དཀའ་སྟེ། ཁྱེད་རང་ལ་མ་ཡོང་པའི་ཐབས་ཤེས་རྩ་བ་ནས་བྱེད་མི་ཐུབ་པར་ཐལ་ཟེར། དེ་ལྟ་ཡིན་ན་སྟེ། སྤྱི་དངོས་པོ་ཡིན་པར་ཁས་བླངས་པའི་ཕྱིར་ཏེ། དངོས་པོའི་ལྡོག་པ་དངོས་པོ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ། དེ་དགག་པ་མདོར་བསྟན་པ་རེད། ད་དགག་པ་རྒྱས་པར་བཤད་པ་ལ། མཚམས་སྦྱོར་རྩ་བ་འགྲེལ་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱོར་ཇི་ལྟར་བཀག་ཇི་ལྟར་བཀག་ཟེར་ནས། ང་ཚོས་སྤྱི་དངོས་པོ་ཡིན་པར་ཁས་བླངས་ན། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་དེ་ཚོ་ག་འདྲ་བྱས་ནས་ང་ཚོས་སྤོང་ཁག་ང་ཚོ་ལ་ག་འདྲ་བྱས་ནས་སྤོང་ཁག་པོ་ཡོད་རེད་ཟེར་ལབ་རེད། ཇི་ལྟར་བཀག་ཟེར། ཇི་ལྟར་བཀག་ཟེར་ན། ད་མཚམས་སྦྱོར་བ། སྤྱི་དངོས་པོ་བ་ལ་བརྗོད་པའི། ང་ཚོས་སྤྱི་དངོས་པོ་ཡིན་པར་ཁས་བླངས་ན། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་དེ་ཚོ་སྤོང་ཁག་པོ་ག་འདྲ་ཡོད་རེད། ག་འདྲ་ཅིག་སྤོང་ཁག་པོ་ཡོད་རེད་ཟེར་དྲིས། ལབ་བྱུང་ན་ཟེར་མཚམས་སྦྱོར་རེད། ད་འདི་ལ་ལན་དངོས་བཤད་པ་ལ་རྩ་བ་འགྲེལ་པ་གཉིས་ལས། རྩ་བ། ཤིང་མིན་ལས་ལྡོག་དངོས་པོ་སྟེ། ཤ་པ་ཡི་ནི་གཞན་ཤིང་མིན། གཞན་ཤིང་ནི་ཤ་པ་མིན། དེ་ཡི་རང་བཞིན་གཞན་མིན་ཕྱིར་ཟེར་ན། ད་དངོས་པོའི་ལྡོག་པ་དངོས་པོར་ཁས་བླངས་ན། ཤིང་མ་ཡིན་པ་ལས་ལྡོག་པ་དེ་ཡང་དངོས་པོར་ཡིན་པར་ཁས་བླངས་དགོས་རེད། ཤིང་མ་ཡིན་པ་ལས་ལྡོག་པ་དེ་དངོས་པོ་ཡིན་པར་ཁས་བླངས་ན། ཤིང་མ་ཡིན་པའི་ལྡོག་པ་དེ་ཤིང་མ་གཏོགས་འགྲོ་ས་ཡོད་མ་རེད། དེ་ནི་ཤིང་དངོས་པོར་ཁས་བླངས་པ་དང་གཅིག་པ་རེད། དེ་ནི་ཡིན་དུས་སྤྱི་དངོས་པོར་ཁས་བླངས་པ་དང་གཅིག་པ་རེད། ག་རེ་ཟེར་ན། དངོས་པོའི་ལྡོག་པ་དངོས་པོ་ཡིན་ལབ་ན། ཤིང་མ་ཡིན་པ་ལས་ལྡོག་པ་དེའང་དངོས་པོ་ཡིན་དགོས་རེད། ད་ཤིང་མ་ཡིན་པ་ལས་ལྡོག་པ་དེ་དངོས་པོ་ཡིན་མཁན་དེ་ཤིང་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཤིང་མིན་ལས་ལྡོག་པའི། ཤིང་མིན་ལས་ལྡོག་པ། ཤིང་མིན་ལས་ལྡོག་པ་དེ་དངོས་པོ་ཡིན་ཟེར་ན། ཤིང་མིན་ལས་ལྡོག་པ་དེ་ཤིང་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་ཤིང་དེ། དེ་ནི་ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། མདོར་ན་ཤིང་མིན་ལས་ལྡོག་དངོས་པོ་དེ་ཟེར་ན། དེ་ནི་ཤིང་གི་སྤྱི་དངོས་པོར་ཁས་བླངས་པ་ཡིན་ན་ཟེར་བ་དང་། ད་དངོས་པོའི་ལྡོག་པ་དངོས་པོར་ཁས་བླངས་ན་ཤིང་གི་སྤྱི་དེ་དངོས་པོར་ཁས་ལེན་དགོས་ཐུག་གི་རེད་ཟེར་བ་གཅིག་པ་གཅིག་རྐྱང་རེད། དངོས་པོའི་ལྡོག་པ་དངོས་པོར་ཁས་བླངས་ན། ཤིང་གི། དེ་ནས་ཤིང་མིན་ལས་ལྡོག་པ་དེ་ཤིང་གི་སྤྱི་རེད། དེ་ནི་ཤིང་གི་སྤྱི་དེ་དངོས་པོར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ཤིང་གི་སྤྱི་དངོས་པོར་ཁས་བླངས་ན་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། ད་དེ་འདྲའི་ཤིང་གི་སྤྱི་དེ་ཨ་ནི་ཤ་པ་དང་རྫས་གཅིག་རེད་དམ། ཤ་པ་དང་རྫས་ཐ་དད་རེད་ཟེར་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། ད་ཤིང་མིན་ལས་ལྡོག་དངོས་པོ་དེ་སྟེ། ཤིང་མ་ཡིན་པ་ལས་ལྡོག་པ་དེ་དངོས་པོ་ཡིན་ན། དེ་ནི་ཤིང་གི་དངོས་པོ་རང་ཆགས་ཚར་བ་རེད། ད་དེ་འདྲའི་ཤིང་གི་དངོས་པོ་དེ། ཤིང་སྤྱི་དངོས་པོ་བ་དེ། ཤ་པ་དང་རྫས་གཅིག་རེད་དམ། ཤ་པ་དང་རྫས་ཐ་དད་རེད་ཟེར་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། དྲི་བ་དང་པོ་དེ་ཤ་པ་ཡིན་ན་ཟེར་ན། ད་ཤིང་སྤྱི་དངོས་པོ་བ་དེ་ཤ་པ་དང་རྫས་གཅིག་ཡིན་པར་ཁས་བླངས་ན་གཞན་ཤིང་མིན་ཟེར། དེ་ནི་ཙན་དན་ཤིང་ཆགས་ཀྱི་མ་རེད་ཟེར་བ་རེད། ཙན་དན་ཤིང་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཤ་པ་དང་རྫས་གཅིག་ཡིན་པར་ཁས་བླངས་ཚར་བ་རེད། གཞན་ཤིང་ཡིན་ན་ཟེར་དུས། དེ་ནི་གཞན་ཤིང་ཡིན་ན་སྟེ། ཤིང་སྤྱི་དངོས་པོ་བ་དེ་ཤ་པ་དང་རྫས་ཐ་དད་ཡིན་ན་ཟེར་བ་རེད། གཞན་ཤིང་ཡིན་ན། ད་ཤིང་སྤྱི་དངོས་པོ་བ་དེ་ཤ་པ་དང་རྫས་ཐ་དད་ཡིན་ན་ཤ་པ་མིན་ཟེར། དེ་ནི་ཤ་པ་ཤིང་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེའི་རང་བཞིན་གཞན་མིན་ཕྱིར་ཏེ། དེ་ནི་ཤ་པ་དང་རྫས་ཐ་དད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཏང་བ་རེད་ད། དེ་ནས་དངོས་པོའི་ལྡོག་པ་དངོས་པོར་ཁས་བླངས་ན། ཤིང་མ་ཡིན་པ་ལས་ལྡོག་པ་དེ་དངོས་པོར་ཁས་བླངས་དགོས་རེད། ཤིང་མ་ཡིན་པ་ལས་ལྡོག་པ་དེ། ཤིང་མ་ཡིན་པ་ལས་ལྡོག་པ་དངོས་པོ་ཡིན་མཁན་དེ་ཤིང་མ་གཏོགས་འགྲོ་ས་ཡོད་མ་རེད། ཤིང་མ་གཏོགས་འགྲོ་ས་མེད་པ་ཡིན་དུས། ཨ་ནི་ཤིང་དེ་ཤ་པ་དང་རྫས་ཐ་དད་རེད་དམ་རྫས་གཅིག་རེད་ཟེར། ཤ་པ་དང་རྫས་གཅིག་ཡིན་ན་ཙན་དན་ཤིང་ཆགས་ཀྱི་མ་རེད་ཟེར། ཤ་པ་དང་རྫས་ཐ་དད་ཡིན་ན་ཤ་པ་ཁོ་རང་ཤིང་ཆགས་ཀྱི་མ་རེད་ཟེར་བ་དོན་དག་དེ་རེད། ཞེས་གསུངས་སོ་ཟེར་བ་རེད། ད་གཉིས་པ་འགྲེལ་པ་བཤད་པ་ནི་ཟེར། ཤིང་མ་ཡིན། ཤིང་མ་ཡིན། ཤིང་མ་ཡིན་ལྡོག་པ་དེ་དངོས་པོ་ཡིན་ན་ཟེར། ད་ཤིང་མ་ཡིན་ལྡོག་པ་དེ་དངོས་པོ་ཡིན་ན། ཤིང་མིན་ལས་ལྡོག་པ་དེ་དངོས་པོ་ཡིན་ན་ཤིང་མ་གཏོགས་འགྲོ་ས་ཡོད་མ་རེད། ད་ཤིང་མིན་ལས་ལྡོག་པ་དེ་དངོས་པོ་ཡིན་ན་དེ་འདྲའི་དངོས་པོ་དེ་ཤིང་མ་གཏོགས་འགྲོ་ས་ཡོད་མ་རེད་བ། མདོར་ན་ཤིང་སྤྱི་དངོས་པོ་བ་ཟེར་དགོས་རེད། ད་དེའི་དུས་ང་ཚོ་རྩ་བའི་ནང་ལ་ཤིང་མིན་ལས་ལྡོག་དངོས་པོ་དེ་མང་པོ་མ་ལབ་པ་བྱས་ཤིང་སྤྱི་དངོས་པོ་བ་ཟེར་ན་ཤིང་སྤྱི་དངོས་པོ་བ་དེ་ཟེར་དགོས་རེད། ཤིང་མིན་ལས་ལྡོག་དངོས་པོ་དེ་སྟེ། ཤིང་སྤྱི་དངོས་པོ་བ་དེ་ཤ་པ་དང་རྫས་གཅིག་ཡིན་ན་གཞན་ཙན་དན་ཤིང་མིན། དེ་ནས་ཤིང་སྤྱི་དངོས་པོ་བ་དེ་གཞན། ཤིང་སྤྱི་དངོས་པོ་བ་དེ་དེ་ནས་ག་ཟེར་ན། གཞན་ཤིང་ཡིན་ན། དེ་ནས་དེའི་རང་བཞིན་གཞན་མིན་ཕྱིར་ཟེར་བ་རེད། ད་དེ་རིགས་ག་སོ་རེད། དེ་ནས་གཞན་ཤིང་ཡིན་ན་ཟེར་ན་ཤིང་སྤྱི་དངོས་པོ་བ་དེ་ ཤ་པ་ལས་རྫས་ཐ་དད་པའི་གཞན་ཤིང་ཡིན་ན་ཟེར་དུས་ཤིང་གཅིག་དངོས་པོ་བ་དེ་ཤ་པ་ལས་རྫས་ཐ་དད་ཡིན་པར་ཁས་བླངས་ན། ཤ་པ་མིན། དེ་ནི་ཤ་པ་ཤིང་ཆགས་ཀྱི་མ་རེད་ཟེར་བ་རེད། དེ་གང་ཡིན་ཟེར་ན་དེའི་རང་བཞིན་གཞན་མིན་ཕྱིར་ཟེར། དེ་ནི་ད་ལྟ་དེ་ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་གཅིག་མ་ཡིན་པ། ཤིང་གཞན་དང་རྫས་གཅིག་ཡིན་པར་ཁས་བླངས་པ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདིའི་སྐབས་སུ་འགྲེལ་པའི་སྐབས་སུ་ཤིང་མ་ཡིན་པ་ལྡོག་པ་དེ་དངོས་པོ་ཡིན་ན་སྟེ། ཤིང་གཅིག་དངོས་པོ་བ་དེ་ཟེར་བ་རེད། ལྡོག་པའི་ཤིང་ཤ་པ་དང་གཅིག་གམ། ཐ་དད་དེ། ཤ་པ་དང་རྫས་གཅིག་རེད་དང་རྫས་ཐ་དད་རེད་ཟེར་བ་རེད། ད་ང་ཚོ་ཤིང་མ་ཡིན་པ་ལས་ལྡོག་པ་དེ་དངོས་པོ་ཡིན་ན་མཚམས་གཅོད་ཕྱིར། འདི་ཤིང་གཅིག་དངོས་པོ་བ་ཟེར་བ་དེ་དོན་དག་རེད། ཨ་ནི་ཤིང་མ་ཡིན་པ་ལས་ལྡོག་པ་དེ་དངོས་པོ་ཡིན་ན་སྟེ། ཤིང་གཅིག་དངོས་པོ་བ་དེ་ཟེར་བ་རེད། ལྡོག་པའི་ཤིང་ཤ་པ་དང་གཅིག་གམ་ཐ་དད་དེ། ཤ་པ་དང་རྫས་གཅིག་རེད་དམ་རྫས་ཐ་དད་རེད་དྲི་བ་དང་རེད། དེ་ནི་གཅིག་པ་ན་ཟེར་དྲི་བ་དང་པོ་དེ་རེད། ད་འདི་ལ་མཚམས་ཁ་ཤས་བཅད་དགོས་རེད། ཤིང་མ་ཡིན་པའི་ལྡོག་པའི་དངོས་པོ་དེ། དངོས་པོ། ཤིང་མ་ཡིན་པའི་ལྡོག་པ་ཤིང་མ་ཡིན་པ་དང་ལྡོག་པ་དེ་དངོས་པོ་ཡིན་ན་མཚམས་གཅིག་བཅད། ལྡོག་པའི་ཤིང་ཤ་པ་དང་གཅིག་གམ་ཐ་དད་ཟེར་མཚམས་གཅིག་བཅད། གཅིག་པ་ན་དང་མཚམས་གཅིག་བཅད། ཤ་པའི་རང་བཞིན་དེ་གཞན་དུ་རྗེས་སུ་མི་འགྲོ་བའི་ཕྱིར་མཚམས་གཅིག་བཅད། ཙན་དན་ལ་སོགས་པ་གཞན་མཚམས་གཅིག་བཅད། ཤིང་མ་ཡིན་པར་གྱུར་ལ་ཟེར་མཚམས་བཅད་པ་རེད། ད་དེ་དུས་ཤིང་མ་ཡིན་པ་ལས་ལྡོག་པའི་ལྡོག་པ་དེ་དངོས་པོ་ཡིན་ན་སྟེ། ཤིང་གཅིག་དངོས་པོ་བ་དེ་ཟེར་བ་རེད། ལྡོག་པའི་ཤིང་ཤ་པ་དང་གཅིག་གམ་ཐ་དད་དེ་ཤ་པ་དང་རྫས་གཅིག་རེད་དམ་རྫས་ཐ་དད་རེད་ཟེར་དྲི་བ་བཏང་གི་ཡིན་ཟེར་བ་རེད། དེ་ནི་གཅིག་པ་ན་ཟེར་ད་དྲི་བ་དང་པོ་ལྟར་དུ་ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་གཅིག་ཡིན་པར་ཁས་བླང་གི་ཡིན་ཟེར་བཅུག་ན་ཟེར་བ་རེད། ཨ་ནི་ང་ཚོ་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ད་ཐལ་འགྱུར་བཏང་དུས། དེ་ནས་ཤ་པའི་རང་བཞིན་དེ་གཞན་ལ་རྗེས་སུ་མི་འགྲོ་བའི་ཕྱིར་ཟེར་རྟགས། ཙན་དན་ལ་སོགས་པ་གཞན་ཟེར་ན་ཆོས་ཅན། ཤིང་མ་ཡིན་པར་གྱུར་ལ་ཟེར་ཐལ་བ་རེད། ད་ཡིན་དུས་དེ་ནས་གཅིག་པ་ན་ཟེར་རང་འཇགས་བཞག་ད། ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་གཅིག་ཡིན་ཟེར་ཁས་བླངས་ན་ང་ཚོས་ད་ཐལ་འགྱུར་དེ་བཏང་གི་ཡིན་ཟེར་དགོས་རེད། ད་ཡིན་དུས་ཙན་དན་ལ་སོགས་པ་གཞན་ཟེར་ན་ཆོས་ཅན་ཟེར་ན་དང་པོར་བཤད། ཤིང་མ་ཡིན་པར་གྱུར་ལ་ཟེར་ན་ཐལ་བ་ཡིན་དུས་གཉིས་པར་བཤད། ཤ་པའི་རང་བཞིན་དེ་གཞན་ལ་རྗེས་སུ་མི་འགྲོ་བའི་ཕྱིར་རྟགས་རེད། འོ་ན་ཙན་དན་ལ་སོགས་པ། ཙན་དན་ལ་སོགས་གཞན་ཏེ། འོ་ན་ཙན་དན་ལ་སོགས་པ་ཆོས་ཅན་ཟེར་བ་རེད། ཤིང་མ་ཡིན་པར་གྱུར་ཏེ་ཤིང་མ་ཡིན་པར་ཐལ་ཟེར་བ་རེད། ཤ་པའི་རང་བཞིན་དང་རྗེས་སུ་མི་འགྲོ་བའི་ཕྱིར་ཏེ། ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཏག་ཏག་འགྲོ་གི་རེད། ད་གང་ལྟར་ཙན་དན་ལ་སོགས་པ་གཞན་ཟེར་ན་ཆོས་ཅན་བྱས། ཤིང་མ་ཡིན་པར་གྱུར་ལ་ཟེར་ན་ཐལ་བ་བྱས། ཤ་པའི་རང་བཞིན་དེ་གཞན་ལ་རྗེས་སུ་མི་འགྲོ་བའི་ཕྱིར་ཟེར་རྟགས་རེད། ད་ཡིན་དུས་ཙན་དན་ལ་སོགས་གཞན་ཏེ། ཙན་དན་དང་ཤུག་པ་ལ་སོགས་པ་ཆོས་ཅན། ཤིང་མ་ཡིན་པར་གྱུར་ལ་སྟེ་ཤིང་མ་ཡིན་པར་གྱུར་པར་ཐལ་ཟེར་བ་རེད། ཤ་པའི་རང་བཞིན་དེ་གཞན་ལ་མི་འགྲོ་བའི་རྗེས་སུ་མི་འགྲོ་བའི་ཕྱིར་ཏེ། ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དང་པོ། ད་འདི། དེ་ནས་ཤིང་མིན་ལས་ལྡོག་དངོས་པོ་དེ་ཤ་པ་ཡིན་ན་གཞན་ཤིང་མིན་བར་དུ་ཕྱིན་པ་རེད། དེ་ནས་ད་དེའི་མཇུག་ལ་ཤིང་མིན་ལས་ལྡོག་དངོས་པོ་དེ་གཞན་ཤིང་ཡིན་ན་ཤ་པ་མིན་དེའི་རང་བཞིན་གཞན་མིན་ཕྱིར་ཟེར་འགྲོ་ཡ་རེད། ད་ད་ལྟའི་བར་དུ་འབྲེལ་བ་དེ་ག་རེད། དེ་ནས་ག་ཚོད་རེད། ཤ་པ་ཡིན་ན་གཞན་ཤིང་མིན་ཟེར་འབྲེལ་བ་རེད། གཞན་ཤ་པའི་རང་བཞིན་དེ་གཞན་ལ་རྗེས་སུ་མི་འགྲོ་བའི་ཕྱིར་ཙན་དན་ལ་སོགས་གཞན་ཤིང་མ་ཡིན་པར་གྱུར་ལ་ཟེར་མཁན་དེ་ཤ་པ་ཡིན་ན་གཞན་ཤིང་མིན་ཟེར་འབྲེལ་བ་རེད། ད་མི་གཅིག་ན་ཟེར་དེ་གཞན་ཤིང་ཡིན་ན་ཤ་པ་མིན་གཅིག་འབྲེལ་བ་རེད། མི་གཅིག་ན་ཟེར་ད། ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་ཐ་དད་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། མི་གཅིག་ན་ཟེར་ད། ཡང་དེ་ལ་མི་གཅིག་ན་ཟེར་མཚམས་བཅད། ཤ་པ་མཚམས་བཅད། ཤིང་མ་ཡིན་པར་གྱུར་མཚམས་བཅད། ཤིང་མིན་ལས་ལྡོག་པ་ལས་ཐ་དད་པའི་ཕྱིར་ཞེས་མཚམས་བཅད། རྡོ་ཡི་དུམ་བུ་བཞིན་ནོ་ཟེར་མཚམས་བཅད། མི་གཅིག་ན་ཟེར་མཚམས་དང་པོར་བཅད། ཤ་པ་ཟེར་མཚམས་བཅད། ཤིང་མ་ཡིན་པར་གྱུར་ཏེ་མཚམས་བཅད། ཤིང་མ་ཡིན་པ་ལས་ལྡོག་པ་ལས་ཐ་དད་པའི་ཕྱིར། མཚམས་བཅད་བཅད། རྡོ་ཡི་དུམ་བུ་བཞིན་མཚམས་བཅད། ད་མི་གཅིག་ན་ཟེར་དུས། ཨ་ནི། ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་ཐ་དད་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། མི་གཅིག་ན་སྟེ། ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་ཐ་དད་ཡིན་ཟེར་ཁས་བླངས་པ་ཡིན་ན། ཨ་ནི་ང་ཚོ་ཐལ་འགྱུར་བཏང་གི་ཡིན་ད་ཟེར་བ་རེད། ད་ཐལ་འགྱུར་ག་རེ། ཤ་པ་ཟེར་ན་ཆོས་ཅན། ཤིང་མ་ཡིན་པར་འགྱུར་ཟེར་ན་ཐལ་བ། ཤིང་མ་ཡིན་པ་དང་ལྡོག་པ་ལས་ཐ་དད་པའི་ཕྱིར་ཟེར་ན་རྟགས། རྡོ་ཡི་དུམ་བུ་བཞིན་ཟེར་ན་དེ་ནི་དེ་རེད། ག་སོ་རེད། དཔེ་རེད། བྱས་ན་ད་ཤ་པ་ཆོས་ཅན་ཡིན་དུས་ཤ་པ་ཆོས་ཅན། ཤིང་མ་ཡིན་པར་འགྱུར་ཏེ་སྟེ། ཤིང་མ་ཡིན་པར་ཐལ་ཟེར། ཤིང་མ་ཡིན་ལྡོག་པ་ལས་ཐ་དད་པའི་ཕྱིར་ཏེ། ཤིང་གཅིག་དངོས་པོ་བ་དང་རྫས་ཐ་དད་ཡིན་པའི་ཕྱིར། དཔེར་ན་རྡོ་ཡི་དུམ་བུ་བཞིན་ཟེར་བ་རེད། རྡོ་དེ་ཤིང་གཅིག་དངོས་པོ་བ་དང་རྫས་ཐ་དད་ཡིན་དུས། དེ་ནི་རྡོ་དེ་ཤིང་ཆགས་ཀྱི་ཡོད་མ་རེད། རྡོ་དེ་རྡོ་ཡི་དུམ་བུ་ཟེར་ན་རྡོ་རེད། རྡོ་དེ་ཤིང་གཅིག་དངོས་པོ་བ་དང་རྫས་ཐ་དད་ཡིན་དུས་ཁོ་ཤིང་མ་རེད། དཔེ་དེ་ནང་བཞིན་ཤ་པ་དེ་ཤིང་གཅིག་དངོས་པོ་བ་དང་རྫས་ཐ་དད་ཡིན་ན་ཤིང་ཆགས་ཀྱི་མ་རེད་ཟེར་བ་རེད། ཨ་ནི་མི་གཅིག་ན་ཟེར་ན་ད། དྲི་བ་གཉིས་པ་ལྟར་ཡིན་ཟེར་ན་ཞེས་པའི་དོན་དག་མི་གཅིག་ན་སྟེ། དེ་ནས་ཤིང་གཅིག་དངོས་པོ་བ་དེ་ཤ་པ་དང་རྫས་ཐ་དད་ཡིན་ཟེར་ཁས་བླངས་པ་ཡིན་ན། ད་དེ་ལ་ང་ཚོས་སྐྱོན་འདི་བཏང་གི་ཡིན་ཟེར་བ་རེད། ཤ་པ་ཆོས་ཅན། ཤིང་མ་ཡིན་པར་འགྱུར་ཏེ་སྟེ། ཤིང་མ་ཡིན་པར་ཐལ། ཤིང་མ་ཡིན་ལས་ལྡོག་པ་ལས་ཐ་དད་པའི་ཕྱིར་ཏེ། ཤིང་གཅིག་དངོས་པོ་བ་དང་རྫས་ཐ་དད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། དཔེར་ན་རྡོ་ཡི་དུམ་བུ་བཞིན་ནོ་ཟེར་དགོས་རེད། འོ་འདི་རེད། ད་ལྟའི་དེ། ད་ལྟའི་དེ་འདི་མི་གཅིག་ན་མིན་ཏེ་དེ་གཞན་ཤིང་ཡིན་ན་ཤ་པ་མེད་དེའི་རང་བཞིན་གཞན་མིན་ཕྱིར་ཟེར་དེ་རེད། དེ་ནས་དེ་རེད། དེ་ཆགས་པ་རེད། ད་དེ་འདྲའི་སྐྱོན་དེ་ཚོ་ཡང་ཚད་མ་རྣམ་འགྲེལ་ལ་གསུངས་འདུག་ཟེར། དེ་སྐད་དུ། དེ་ཉིད་ཕྱིར་འདི་དོན་དམ་མིན། གཞན་དུ་དངོས་པོ་ལས་ལྡོག་པ། དངོས་པོ་མི་འགྱུར་འདི་དེ་ལས། ཐ་དད་ཅེས་ནི་བརྗོད་ཕྱིར་རོ་ཟེར། ད་དེ་ལ་དེ་ཉིད་ཕྱིར་ཟེར་མཚམས་བཅད་བྱས། འདི་ཟེར་མཚམས་བཅད། དོན་དམ་མིན་ཟེར་མཚམས་བཅད། གཞན་དུ་ཟེར་མཚམས་བཅད། དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར་ཟེར་མཚམས་བཅད། འདི་དེ་ལས་ཐ་དད་ཅེས་ནི་བརྗོད་ཕྱིར་རོ་ཟེར་བཤད་པ་རེད། ད་དེ་ཡིན་དུས་དེ་ཉིད་ཕྱིར་འདི་ཟེར། དོན་དམ་མིན་ཟེར་འདི་དང་པོ་ལ་བཤད། དོན་དམ་མིན་ཟེར་གཉིས་པ་ལ་བཤད། དེ་ཉིད་ཕྱིར་ཟེར་ན་གསུམ་པ་ལ་བཤད་ནས། ད་འདི་ཟེར་ན། སྤྱི། སྤྱི་འདི་ཟེར་བ་རེད། སྤྱི་ཟེར་མཁན་འདི་ཟེར་ན་སྤྱི་ཟེར་མཁན་དེ། དོན་དམ་མིན་ཟེར་ན། དངོས་པོ་རྩ་ནས་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། དེ་ཉིད་ཕྱིར་ཏེ། ཨ་ནི། རྣམ་རྟོག་གིས་བཟོས་བཞག་རྒྱུ་གི་བཏགས་ཡོད། རྣམ་རྟོག་གིས་བཟོས་བཞག་རྒྱུ་བཏགས་ཡོད་རེད་ཟེར་བ་རེད། རྣམ་རྟོག་གིས་བཟོས་བཞག་པའི་སྒྲོ་བཏགས་རེད་ཟེར་བ་རེད། ཨ་ནི་དེ་ཉིད་ཕྱིར་འདི་དོན་དམ་མིན་ཟེར་ན། འདི་ཟེར་ན་དང་པོ་ལ་བཤད། དོན་དམ་མིན་ཟེར་གཉིས་པ་ལ་བཤད། དེ་ཉིད་ཕྱིར་གསུམ་པ་ལ་འདི་ཟེར་དུས། སྤྱི་ཟེར་མཁན་དེ་དོན་དམ་མིན་ཟེར། དངོས་པོ་རྩ་ནས་མ་རེད་ཟེར་བ། རྒྱུ་མཚན་ག་རེ་ཟེར། དེ་ཉིད་ཕྱིར་ཏེ། རྣམ་རྟོག་གིས་བཟོས་བཞག་པའི་སྒྲོ་བཏགས་རེད་ཟེར་བ། གཞན་དུ། གལ་སྲིད་སྤྱི་དངོས་པོ་ཡིན་ན་ཟེར་བ། གཞན་དུ་སྟེ། སྤྱི་དངོས་པོ་ཡིན་པར་ཁས་བླངས་ན། ཤིང་གི་སྤྱི་དེ་དངོས་པོ་ཡིན་པར་ཁས་བླང་དགོས་ཐུག་གི་རེད་ཟེར་བ། ཤིང་གི་སྤྱི་དངོས་པོར་ཁས་བླངས་པ་ཡིན་ན། དེ་ནི་ང་ཚོ་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། ཤིང་སྤྱི་དེ་ཤ་པ་དང་རྫས་གཅིག་རེད་དམ། ཤ་པ་དང་རྫས་ཐ་དད་རེད་ཟེར་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། བྱས་ཙང་འདི་ལ་དེ་ཉིད་ཕྱིར་ཟེར་ན་དང་པོར་བཤད། འདི་ཟེར་ན་གཉིས་པ་ལ་བཤད། དོན་དམ་མིན་གསུམ་པ་ལ་བཤད། གཞན་དུ་ཟེར་བཞི་པ་ལ་བཤད། དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར་ཟེར་ལྔ་པ་ལ་བཤད། འདི་དེ་ལས་ཐ་དད་ཅེས་ནི་བརྗོད་ཕྱིར་རོ་ཟེར་དྲུག་པ་ལ་བཤད་ནས། ད་འདི་ཟེར་དུས་གོ་ན། སྤྱི་ཟེར་མཁན་དེ་ཟེར་བ། འདི་སྟེ་སྤྱི་ཟེར་མཁན་དེ་དོན་དམ་མིན་ཟེར། དངོས་པོ་རྩ་ནས་མ་རེད་ཟེར་བ། ག་རེ་རེད་ཟེར་ན་དེ་ཉིད་ཕྱིར་ཟེར་ན། ཁོ་རྣམ་རྟོག་གིས་བཟོས་བཞག་པའི་སྒྲོ་བཏགས་རེད་ཟེར་བ། གཞན་དུ་སྟེ་གལ་སྲིད་དེ་འདྲ་མ་ཡིན་པ། སྤྱི་དེ་དངོས་པོ་ཡིན་པར་ཁས་བླངས་ན། ཤིང་གི་སྤྱི་དེ་དངོས་པོ་ཡིན་པར་ཁས་བླང་དགོས་ཐུག་གི་རེད་ཟེར་བ་རེད། ཤིང་གི་སྤྱི་དེ་དངོས་པོ་ཡིན་པར་ཁས་བླངས་ན། ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། འོ་ན་ཤ་པ་དང་རྫས་གཅིག་རེད་དམ་རྫས་ཐ་དད་རེད་ཟེར་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། དེ་ཡིན་དུས། ད་དེའི་རྗེས་ལན་ག་འདྲས་ཀྱང་འགྲིག་གི་མ་རེད་ཟེར། དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར་ཏེ། ད་དེ་ལ་ཁྱེད་རང་གི་ལན། ཤིང་གི་སྤྱི་དེ་ཤ་པ་དང་རྫས་གཅིག་ཡིན་པར་ཁས་བླངས་ན། ཙན་དན་ཤིང་ཆགས་ཀྱི་མ་རེད་ཟེར་བ་རེད། ཤིང་གི་སྤྱི་དེ་ཤ་པ་དང་རྫས་ཐ་དད་ཡིན་པར་ཁས་བླངས་ན་ཤ་པ་ཁོ་རང་ཤིང་ཡིན་པར་ཆགས་ཀྱི་མ་རེད་ཟེར་བ་རེད། ད་ཁྱེད་རང་ལན་ག་འདྲ་ཞིག་སྤྲད་ཀྱི་ཡིན་པ་ཟེར་བ་རེད། ལན་སྤྲད་ཐབས་ག་འདྲ་བྱས་ན་སྤྲད་ཐུབ་ཀྱི་མ་རེད་ཟེར་བ། གང་ཡིན་ཟེར་ན་འདི་དེ་ལས་ནི་ཐ་དད་ཕྱིར་རོ་ཟེར་ན། ཙན་དན་དང་ཤ་པ་ལ་སོགས་པ་དེ་ཚོ་ཤིང་མིན་ལས་ཁ་ཁ་རེད་ཟེར་ནས་ཨ་ནི་བརྗོད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་ད་ཡིན་དུས། དེ་ཉིད་ཕྱིར་ཟེར་ན་དང་པོར་བཤད། མར་དེ་ཉིད་ཕྱིར་ཟེར་ན་གསུམ་པ་ལ་བཤད། འདི་དང་པོ་ལ་བཤད། དོན་དམ་མེད་གཉིས་པ་ལ་བཤད་ནས། གཞན་དུ་བཞི་པ་ལ་བཤད་ནས། ད་ཡིན་དུས་འདི་སྟེ་ཤིང་། འདི་སྟེ་ཅི་ཟེར་མཁན་དེ་དོན་དམ་མིན་ཟེར་ན་དངོས་པོ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། དེ་ཉིད་ཕྱིར་ཟེར་ན་རྣམ་རྟོག་གིས་བཟོས་བཞག་པའི་སྒྲོ་བཏགས་རེད་ཟེར་བ་རེད། གཞན་དུ་དེ་འདྲས་མ་ཡིན་པ། སྤྱི་དངོས་པོ་ཡིན་པར་ཁས་བླངས་ན། ཤིང་གི་སྤྱི་དེ་དངོས་པོ་ཡིན་པར་ཁས་བླངས་དགོས་ཐུག་གི་རེད། ཤིང་གི་སྤྱི་དེ་དངོས་པོ་ཡིན་པར་ཁས་བླངས་ན། དེ་ནི་ཤིང་གི་སྤྱི་དེ་ཤ་པ་དང་རྫས་གཅིག་རེད་དང་རྫས་ཐ་དད་རེད་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་གོ་རེད། ད་དེ་ལ་དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར་ཏེ། དེ་ལ་ཁྱེད་རང་གི་ལན། ཤིང་སྤྱི་དེ་དངོས་པོ། ཤིང་སྤྱི་དེ་ཤ་པ་དང་རྫས་གཅིག་ཡིན་པར་ཁས་བླངས་ན། དེ་ནི་ཙན་དན་ཤིང་ཆགས་ཀྱི་མ་རེད་ཟེར་བ་རེད། ཤིང་སྤྱི་དེ་ཤ་པ་དང་རྫས་ཐ་དད་ཡིན་པར་ཁས་བླངས་ན། ཤ་པ་ཁོ་རང་ཤིང་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་ལ་ཁྱེད་རང་གིས་ག་འདྲ་ལྟར་ན་ཡང་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། གང་ཡིན་ཟེར་ན་འདི་དེ་ལས་ཐ་དད་ཅེས་བརྗོད་ཕྱིར་རོ་ཟེར་ན། དེ་ནི་ཙན་དན་དང་ཤ་པ་དེ་ཚོ་ཤིང་མིན་ལས་ཁག་ཁག་རེད་ཟེར་ནམ་རྒྱུན་བརྗོད་ཀྱི་ཡོད་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། དེས་ན་ལྡོག་པའམ་སྤྱིའི་དངོས་པོར་ཁས་བླངས་པ་དེ་ཆོས་ཀྱི་གྲགས་པས་གང་བཀག་པ་དེ་སྙིང་ནས་ཀྱི་ཁས་བླངས་པ་ཡིན་ནོ་ཟེར། དེས་ན་ཟེར་དུས་སྤྱི་དངོས་པོར་ཁས་བླངས་ན། སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་དེ་རྩ་བ་རང་ནས་སྤང་ཐུབ་ཐབས་མེད་པ་རྒྱུ་མཚན་དེས་ན་ཟེར་བ་རེད། ལྡོག་པ་ཟེར་ནའི་རེད། གཞན་སེལ་ཟེར་ནའི་རེད། སྤྱི་ཟེར་མཁན་དེ་ཚོ་དངོས་པོར་ཁས་བླངས་པ་ཡིན་ན། ཆོས་ཀྱི་གྲགས་པས་གང་། ཆོས་གྲགས་ཀྱིས་སྤྱི་དངོས་པོ་མ་རེད་ཟེར་ནས་བཀག་པ་རེད། ལྡོག་པ་དངོས་པོ་མ་རེད་ཟེར་བཀག་པ་རེད། གཞན་སེལ་དངོས་པོ་མ་རེད་ཟེར་གང་བཀག་བཞག་པ་དེ་ཚོ་སྙིང་ནས་ཀྱི་ཁས་བླངས། ཆོས་གྲགས་ལ་མ་དགའ་ནས་ཁས་བླངས་པ་རེད། མ་དགའ་ནས་ཁས་བླངས་པ་རེད། ཆོས་གྲགས་ཀྱི་གཞུང་། ཆོས་གྲགས་ཀྱི་རྗེས་འབྲང་ཡིན་པར་ཁས་བླངས་བཞིན་དུ། ཡང་འདི་ཚོའི་སྐོར་ལ་ཆོས་གྲགས་ཀྱིས་གསུངས་པ་དེ་ལ་སེམས་ཀྱིས་མ་དགའ་ནས་ཨ་ནི་ཁས་བླངས་རྒྱུ་རེད་འདུག་ཟེར་གྱི་རེད། དེས་ན་ཟེར་ད་མཚམས་བཅད་བཅད། ལྡོག་པའམ་སྤྱི། ལྡོག་པ་དང་སྤྱི་དངོས་པོར་ཁས་བླངས་པ་དེ་ཆོས་གྲགས་ཀྱིས་གང་གང་སྙིང་ནས་ཁས་བླངས་པ་ཡིན་ནོ་ཟེར་ན། ད་སྙིང་ནས་ཟེར་ན་མ་དགའ་ནས་ཁས་བླངས་པ་རེད། ཨ་ནི་ད་དེ་ནི་སེམས་གཏིང་ནས་མ་དགའ་ནས། དེ་ཡིན་དུས་པ་ལ། དེས་ན་སྟེ། སྤྱི་དངོས་པོར་ཁས་བླངས་ན། དེ་ནས་སྤྱི་དངོས་པོ་བ་ལ་བརྗོད་པའི་སྐྱོན་དེ་ཚོ་སྤོང་ཐུབ་པའི་སྐོར་མེད་པ་རྒྱུ་མཚན་དེས་ན་ཟེར་བ་རེད། དེ་ནས་ཁྱེད་རང་གིས་ལྡོག་པ་དངོས་པོར་ཁས་བླངས་པ་རེད། སྤྱི་དངོས་པོར་ཁས་བླངས་པ་རེད། གཞན་སེལ་དངོས་པོར་ཁས་བླངས་པ་རེད། འདི་ཁས་བླངས་པ་དེ་ཡག་པོ་གང་མ་རེད་ཟེར་བ་རེད། ཆོས་གྲགས་ཀྱིས་བཀག་པ། ཆོས་གྲགས་ཀྱིས་གང་བཀག་པ་དེ་ཚོ་ཁྱོད་རང་གིས་ཁས་བླངས་པ་རེད། དེ་ཁས་བླངས་དགོས་རྒྱུ་མཚན་འདྲ་པོ་དེ་སྙིང་ནས་ཀྱི་ཆོས་གྲགས་ཀྱིས་འདི་ཚོ་བཀག་ཡ་ལ་ཁྱེད་རང་མ་དགའ་ནས་ཁས་བླངས་རྒྱུ་རེད་འདུག་ཟེར། ཡིན་རྒྱུ་ནི་ཁྱོད་རང་ཆོས་གྲགས་ཀྱི་རྗེས་འབྲང་ཡིན་ཟེར་གྱི་འདུག་འདི་ཚོའི་སྐོར་ལ་ཡང་ཆོས་གྲགས་ཀྱིས་དགག་པ་བརྒྱབ་བཞིན་དུ་འདི་དགག་པ་དེ་ལ་དགའ་བོ་མ་བྱས་ནས་ཨ་ནི་ལྡོག་ཕྱོགས་ཁས་བླངས་བཞག་འདུག་ཟེར་བ་རེད། ཨ་ནི་ད་བར་སྐབས་ཚིག་བརྗོད། ཆོས་ཀྱི་གྲགས་པའི་གཞུང་གསུངས་ན་བདག་ཉིད་ཆེན་པོའི་རིགས་པ་འགོག་ཆོས་ཀྱི་གྲགས་པའི་གཞུང་གསུངས་ནས་ཏེ། ཆོས་གྲགས་ཀྱི་རྗེས་འཇུག་ཡིན་པར་ཁས་བླངས་བཞིན་དུ། བདག་ཉིད་ཆེན་པོའི་རིགས་པ་འགོག་ཟེར་ན། ཆོས་གྲགས་ཀྱི་སྤྱི་དངོས་མེད་དེ། སྤྱི་དངོས་མེད་འགོག་བྱེད་ཀྱི་རིགས་པ། ལྡོག་པ། སྤྱི་དངོས་པོ་འགོག་བྱེད་ཀྱི་རིགས་པ། ལྡོག་པ་དངོས་པོ་འགོག་བྱེད་ཀྱི་རིགས་པ། གཞན་སེལ་དངོས་པོ་འགོག་བྱེད་ཀྱི་རིགས་པ་དེ་ཚོ། དེ་ནི་ཁས་མ་བླངས་པ་འདི་ཡག་པོ་གང་མ་རེད་ཟེར་བ་རེད། དེ་ཁོ་ག་རེ་བྱེད་སྟངས་འདི་ཡག་པོ་གང་མ་རེད་ཟེར། དཔེར་ན་ནགས་ལ་གནས་པའི་སྤྲེའུ་དང་། དཔེར་ན་སྤྲེའུ་གིས་ཁོ་རང་བསྡད་སའི་ཤིང་སྡོང་དེ་རང་ལ། ནགས་ལ་གནས་པའི་སྤྲེའུ་དང་ཤིང་ནགས་ལ་ཡོད་པའི་སྤྲེའུ་དེ་ཚོ་ཟེར་བ་རེད། ལྗོན་པའི་ཤིང་ལ་ཟེར། ཁོ་རང་བསྡད་སའི་ཤིང་རང་ལ་ཨ་ནི་མི་གཙང་བ་བཏང་ཤེས་དགོས་རེད་ཟེར་བ་རེད། ད་དེ་རང་བསྡད་ས་ལ་རང་གིས་བཙོག་པ་བཟོས་པ་རེད། དཔེ་དེ་ནང་བཞིན་རང་ཆོས་གྲགས་ཀྱི་རྗེས་འཇུག་ཡིན་པར་ཁས་བླངས་བཞིན་དུ་ཆོས་གྲགས་ཀྱི་དེ་ནི་སྤྱི་དངོས་མེད་སྤྱི་དངོས་པོ་འགོག་བྱེད་ཀྱི་རིགས་པ་དེ་ཚོ་ཁས་མ་བླངས་ན། དེ་ནི་ཤིང་གི་རྩེ་ལ་བསྡད་མཁན་སྤྲེའུ་གིས་ཁོ་རང་བསྡད་སའི་ཤིང་སྡོང་ལ་བཙོག་པ་བཏང་དང་གཅིག་པ་རེད་ཟེར་བ་རེད། ཨ་ནི་ཆོས་ཀྱི་གྲགས་པའི་གཞུང་གསུངས་ནས་ཆོས་གྲགས་ཀྱི་རྗེས་འབྲང་ཡིན་པར། ཆོས་གྲགས་ཀྱི་རྗེས་འཇུག་ཡིན་པར་ཁས་བླངས་བཞིན་དུ། བདག་ཉིད་ཆེན་པོའི་རིགས་པ་འགོག་སྟེ། ཆོས་གྲགས་ཀྱི་སྤྱི་དངོས་པོ་འགོག་བྱེད་ཀྱི་རིགས་པ་དེ་ཚོ་ཁས་མ་བླངས་པ་དེ། ཡག་པོ་གང་མ་རེད་ཟེར་བ་རེད། བྱེད་སྟངས་སྡུག་པོ་རེད་ཟེར་བ་རེད། དཔེར་ན་ནགས་ལ་གནས་པའི་སྤྲེའུ་དང་ཤིང་ནགས་ལ་བསྡད་མཁན་སྤྲེའུ་དེ་ཚོ་བྱེད་སྟངས་ཉེས་པོ་ཞེ་པོ་ཡོད་རེད་ཟེར་བ་རེད། ལྗོན་པའི་ཤིང་ལ་མི་གཙང་འཐོར་ཟེར་དུས་ཁོ་རང་ཚོ་བསྡད་སའི་གི་ཤིང་སྡོང་ལ་ཁོ་རང་གིས་བཙོག་པ་བཏང་ཤེས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ཁོ་རང་བསྡད་ས་ལ་ཁོ་རང་གིས་བཙོག་པ་བཏང་ན། ཁོ་རང་བྱེད་སྟངས་མ་འགྲིག་པ་ཞེ་པོ་བྱུང་བ་རེད། དཔེ་དེ་ནང་བཞིན་ཆོས་གྲགས་ཀྱི་རྗེས་འབྲང་ཡིན་པར་ཁས་བླངས་བཞིན་དུ། ཨེ་ནི་སྤྱི་དངོས་པོ་འགོག་བྱེད་ཀྱི་རིགས་པ་ཁས་མ་བླངས་ན་དེ་སྡུག་པོ་རེད་ཟེར་བ་རེད། ཞེས་བྱ་བ་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་དུས། དེ་བར་སྐབས་ཀྱི་ཚིགས་བཅད་རེད་ཟེར་བ་རེད། བར་སྐབས་ཚིགས་བཅད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གོང་དང་འོག་གཉིས་ཀ་གི་བརྗོད་བྱ་དེ་ཚོ་བསྡུས་ནས་འདི་ནང་བཤད་པ་ཡིན་དུས། ད་འོག་ནས་གོང་དུ་སྤྱི་དངོས་པོ་མ་རེད་ཟེར་ནས་བཤད་པ་རེད། འོག་ལ་ཡང་སྤྱི་དངོས་པོ་མ་རེད་ཟེར་ནས་སྐད་ཆ་ཐོན་གྱི་རེད། འདི་གཉིས་ཀ་གི་བསྡུས་ནས་བཤད་པ་ཡིན་དུས་བར་སྐབས་ཀྱི་ཚིགས་བཅད་ཡིན་ཟེར་བ་རེད། ད་གཉིས་པ་རང་གི་ལན་རེད། རང་གི་ལན། ཁོའི་རྩོད་པ་འདི་ར། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས། དངོས་མེད་ཡིན་ན་དགོས་ནི་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་ན་ཐལ་འགྱུར་གཉིས་བཏང་པ་རེད་བ། ཁོ་གི་སྐྱོན་བརྗོད་གཉིས་བྱས་པ་རེད། སྤྱི་དེ་དངོས་པོ་ཡིན་ན་དེ་ནས་སྤྱི་དངོས་པོ་ལ་བརྗོད་པའི་སྐྱོན་དུ་ཡོང་གི་རེད་ཟེར། སྤྱི་དེ་དངོས་མེད་ཡིན་ན་ཤེས་བྱ་ལ་མི་སྲིད་པར་ཆགས་འགྲོ་གི་རེད་ཟེར་བའི་སྐྱོན་བརྗོད་གཉིས་བྱས་པ་ཡིན་དུས། དེ་ལ་ང་རང་ཚོ་ལན་བྲིས་སྤྲད་པ་རེད། ལན་སྤྲད་དུས་སུ་རྩ་བ་དང་འགྲེལ་བ་གཉིས་ཡོད་པའི་དང་པོ་རྩ་བ་ནི་ཟེར་བ་རེད། ལྡོག་པ་དངོས་པོར་མ་གྲུབ་ཅིང་བློ་ཡི་འཇུག་ཚུལ་དཔྱད་པ་ན་དངོས་པོ་ཀུན་ལ་ཡོད་པའི་ཕྱིར། གཞན་སེལ་ལ་ནི་སྐྱོན་འདི་མེད་ཟེར་ནས། ད་དེ་ནས་ག་སོ་རེད། ད་ལྟ་དེ་སྐྱོན་འདི་མེད་ཟེར་ཚར་གཉིས་བཞག་པ་རེད། ལྡོག་པ་དངོས་པོར་མ་གྲུབ་ཅིང་། བློ་ཡི་འཇུག་ཚུལ་དཔྱད་པ་ན། ལྡོག་པ་ཀུན་ལ་ཡོད་པའི་ཕྱིར་སྐྱོན་འདི་མེད་ཟེར། ཡང་ལྡོག་པ་དངོས་པོར་མ་གྲུབ་ཕྱིར། གཞན་སེལ་ལ་ནི་སྐྱོན་འདི་མེད་ཟེར། ཅེས་གཉིས་སྦྱར་བར་ག་རེ་ཟེར་ན། དེ་རེད་བ། ག་སོ་རེད། ད་འདི་ལ་གཉིས་སྦྱར་དགོས་འདུག་དང་པོ་དེ་རྩོད་པ་དང་པོའི་ལན་འདི་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ཟེར་བའི་ལན་ངོ་མ་དེ། ལྡོག་པ་དངོས་པོར་མ་གྲུབ་གཞན་སེལ་ལ་ནི་སྐྱོན་འདི་མེད་ཟེར་བཤད་པ་རེད། དངོས་མེད་ཡིན་ན་དགོས་ནི་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་ལན་དེ། དེ་ནས་ལྡོག་པ་དངོས་པོར་མ་གྲུབ་ཅིང་བློ་ཡི་འཇུག་ཚུལ་དཔྱད་པ་ན་དངོས་པོ་ཀུན་ལ་ཡོད་པའི་ཕྱིར་སྐྱོན་འདི་མེད་ཟེར་ལན་སྤྲད་པ་རེད། དེ་ལན་གཉིས་ཡོད་རེད་བ་འདི་ལ། ད་ཁོ་གི་ད་དང་པོ་འདི་རེད་བ། ཁོ་གི་ལྡོག་པ་དངོས་པོར་མ་གྲུབ་ཅིང་ད་དང་པོ་འདི་རེད། ཁོ་གི་གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས། དངོས་མེད་ཡིན་ན་དགོས་ནི་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་དུས། ང་ཚོ་ད་ལྟ་དེའི་དྲི་བ་གཉིས་ཁོས་སྐྱོན་བརྗོད་གཉིས་པ་དེ་ལ་ལན་སྔོན་ལ་སྤྲད་བཞག་པ་རེད། དངོས་མེད་ཡིན་ན་དགོས་ནི་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་དེ་ལ་ལན་དང་པོར་སྤྲད། འདི་རེད། ལྡོག་པ་དངོས་མེད་ཡིན་ན་དགོས་ནི་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་ཏེ། གལ་སྲིད་སྤྱི་དེ་དངོས་མེད་ཡིན་ན་ཤེས་བྱ་ལ་མི་སྲིད་པར་འགྱུར་རོ་ཟེར་བའི་རྩོད་པ་བྱེད་རོ། ད་འདི་ལ་ལན་དེ་རེད། ལྡོག་པ་དངོས་པོར་མ་གྲུབ་ཅིང་ཟེར་ན་ད་སྤྱི་ཁོ་རང་དོན་གྱི་སྟེང་དུ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་བློ་ཡི་འཇུག་ཚུལ་དཔྱད་པ་ན་སྟེ་རྣམ་རྟོག་གི་དངོས་ཡུལ་ལ་དེ་ནས་སྤྱི་ཡོད་རེད། དེ་འདྲའི་སྤྱི་དེ་དངོས་པོ་ཀུན་ལ་ཟེར་ན་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་བྱེ་བྲག་ཚང་མ་ལ་འདྲ་འདྲ་བྱས་ནས་ཁྱབ་བསྡད་ཀྱི་ཡོད་རེད་ཟེར། དེ་ཡིན་དུས་སྐྱོན་མེད། སྤྱི་ཤེས་བྱ་ལ་མི་སྲིད་པར་ཐལ་བའི་སྐྱོན་མེད་ཟེར་བ་རེད། ལྡོག་པ་དངོས་པོར་མ་གྲུབ་ཅིང་བློ་ཡི་འཇུག་ཚུལ་དཔྱད་པ་ན་དངོས་པོ་ཀུན་ལ་ཡོད་པའི་ཕྱིར་སྐྱོན་འདི་མེད་ཟེར་ན། ལྡོག་པ་དངོས་པོར་མ་གྲུབ་ཅིང་ཟེར་ན་སྤྱི་དོན་ལ་སྤྱི་དངོས་མེད་རེད་ཟེར་བ་ད་འདི་རེད། ལྡོག་པ་དངོས་པོར་མ་གྲུབ་ཅིང་ཟེར་སྤྱི་དེ་དངོས་མེད་རེད་ཟེར་བ་རེད། ཡིན་ན་ཡང་བློ་ཡི་འཇུག་ཚུལ་དཔྱད་པ་ན་ཟེར་ན་བློ་ཡི་འཇུག་ཚུལ་དཔྱད་པ་ན་ཡིན་ན་ཡང་རྣམ་རྟོག་གི་དངོས་ཡུལ་ལ་དངོས་པོ་ཀུན་ཟེར་ན་བྱེ་བྲག་ཚང་མ་ཡོད་རེད། དེ་འདྲའི་བྱེ་བྲག་ཚང་མ་ལ་ཨ་ནི་སྤྱི་དེ་འདྲ་འདྲ་བྱས་ནས་ཁྱབ་ནས་ཡོད་པ་ཡིན་དུས་སྐྱོན་འདི་མེད། སྤྱི་ཤེས་བྱ་ལ་མི་སྲིད་པའི་སྐྱོན་མེད་ཟེར་བ་རེད། ད་དེ་ནི་གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ཟེར་བའི་ལན་དེ་རེད། ལན། ལྡོག་པ་དངོས་པོར་མ་གྲུབ་ཅིང་གཞན་སེལ་ལ་ནི་སྐྱོན་འདི་མེད་དེ། ད་སྡོམ་ནས་ལྡོག་པ་དངོས་པོར་མ་གྲུབ་ཅིང་གཞན་སེལ་ལ་ནི་སྐྱོན་འདི་མེད་དེ། སྤྱི་ཁོ་རང་དངོས་མེད་ཡིན་ཙང་ཨ་ནི་བྱེ་བྲག་དང་རྫས་གཅིག་ཐ་དད་ཀྱི་སྐད་ཆའི་གི་རྙོག་དྲ་དེ་ང་ཚོ་ལ་མེད་ཟེར་བ་རེད། དེ་ལན་སྤྲད་པ་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས། དངོས་མེད་ཡིན་ན་དགོས་ནི་དེས་ན་ལྡོག་པ་མི་དགོས་ལོ་ཟེར་དུས། དེ་ནི་ཁོས་གི་སྐྱོན་བརྗོད་གཉིས་བྱས་པ་རེད་བ། དེ་སྐྱོན་བརྗོད་གཉིས་བྱས་དུས་ང་རང་ཚོ་ལན་དེ་སྤྲད་པ་རེད། དེ་ནས་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་བྱེ་བྲག་ཚང་མ་ལ་འདྲ་འདྲ་བྱས་ནས་ཁྱབ་བསྡད་པ་ཡིན་དུས་སྤྱི་ཤེས་བྱ་ལ་མི་སྲིད་པའི་སྐྱོན་མེད། སྤྱི་ཁོ་རང་དངོས་མེད་ཡིན་དུས། རྫས་གཅིག་དང་ཐ་དད་ཀྱི་སྐྱོན་ཡོད་མ་རེད་ཟེར་ལན་སྤྲད་པ་རེད། འོ་འདི་རེད་བ། བྱས་ཙང་དེ་ཡིན་དུས་གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་ སྤྱི་དང་མཚུངས། དངོས་མེད་ཡིན་ན་དགོས་ནུས་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་ནས་རྩོད་པ་གཉིས་བྱུང་བ་རེད། དེས་ན་ད་ལྟ། དངོས་པོ་ལྡོག་པར་མ་གྲུབ་ཅིང་། བློ་ཡི་འཇུག་ཚུལ་ཕྱིར། དངོས་པོ་ཀུན་ལ་ཡོད་པའི་ཕྱིར། སྐྱོན་འདི་མེད་ཟེར་ན། དངོས་མེད་ཡིན་ན་དགོས་ནུས་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་བའི་ལན་རེད། དེ་ནས། དངོས་པོ་ཡིན་ན་སྤྱི་དང་མཚུངས་ཞེས་པའི་ལན་ལ་གཞན། དངོས་པོ་ལྡོག་པ་དངོས་པོར་མ་གྲུབ་ཅིང་གཞན་སེལ་ལ་ནི་སྐྱོན་འདི་མེད་ཟེར་ལན་སྤྲད་པ་རེད། འོ་འདི་ཤེས་སོང་བ་རེད། ལན་སྤྲད་ཟེར། ད་གཉིས་པ་འགྲེལ་བ་བཤད་པ་ནི། དེ་མ་ཡིན་པ་ལས། དེ་མ་ཡིན་པ་ལས་ལྡོག་པ་དོན་ལ་མི་གནས་ཀྱང་། རྟོག་པའི་ངོར་ལྡོག་པ་མཚུངས་པའི་སྒོ་ནས་སྤྱི་གཅིག་ཏུ་འཆར་ཏེ། སྐྱེས་བུའི་ཁ་དོག་ཐ་དད་ཀྱང་། གྲིབ་མའི་ཁ་དོག་གཅིག་ཏུ་སྣང་བ་བཞིན་ནོ་ཟེར་བའི་དེ། ད་ལྟ་དེ་དེ་རེད། ག་སོ་རེད། ལྡོག་པ་དངོས་པོར་མ་གྲུབ་ཅིང་། བློ་ཡི་འཇུག་ཚུལ་དཔྱད་པ་ན། དངོས་པོ་ཀུན་ལ་ཡོད་པའི་ཕྱིར། སྐྱོན་འདི་མེད་ཟེར་བའི་འགྲེལ་བ་རེད། རེད་བ། དེ་རེད། ད་ཡིན་དུས་དེ་མ་ཡིན་ལས་ལྡོག་པ་དོན་ལ་མི་གནས་ཀྱང་ཟེར་ན། སྤྱི་དེ་དངོས་མེད་རེད་ཟེར་བ་རེད། དེ་མ་ཡིན་ལས་ལྡོག་པ་དོན་ལ་མི་གནས་ཀྱང་། ད་འདི་ལ་མཚམས་བཅད་དུས་དེ་མ་ཡིན་ལས་ལྡོག་པ་དོན་ལ་མི་གནས་ཟེར་མཚམས་བཅད། ཀྱང་རྟོག་པའི་ངོར་ལྡོག་པ་མཚུངས་པའི་སྒོ་ནས་སྤྱི་གཅིག་ཏུ་འཆར་ཟེར་ན་མཚམས་བཅད་བཅད། སྐྱེས་བུའི་ཁ་དོག་ཐ་དད་ཀྱང་། གྲིབ་མའི་ཁ་དོག་གཅིག་ཏུ་སྣང་བ་བཞིན་ནོ་ཟེར་ན་བཤད་རྒྱུ་རེད། ད་ཡིན་དུས་དེ་མ་ཡིན་ལས་ལྡོག་པ་དོན་ལ་མི་གནས་ཏེ། སྤྱི་དངོས་མེད་ཡིན་ན་སྤྱི་དངོས་མེད་རེད་ཟེར་དགོས་རེད། ཡིན་རྒྱུ་སྤྱི་དེ་དངོས་མེད་རང་རེད་ཟེར་དགོས་རེད། ཀྱང་རྟོག་པའི་ངོར་ལྡོག་པ་མཚུངས་པའི་སྒོ་ནས་སྤྱི་གཅིག་ཏུ་ཤར། ཡིན་ན་ཡང་སྤྱི་ཤེས་བྱ་ལ་མི་སྲིད་པ་ཆགས་ཀྱི་མ་རེད་ཟེར། ག་རེ་རེད་ཟེར་ན། རྣམ་རྟོག་གི་དངོས་ཡུལ་ལ་དེ་ནས་ཙན་དན་ཤུག་པ་སྦོ་ལོ་ཨམ་ལ་སོགས་པ་དེ་ནས་བྱེ་བྲག་ཐ་དད་ཐ་དད་ཡོད་པ་ཡིན་ན་ཡང་ཟེར་བ་རེད། ཁོང་ཚོ་ཚང་མ་ལ་ཐུན་མོང་དུ་ཁྱབ་བསྡད་པའི་ཤིང་སྤྱི་ཅིག་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཤིང་གི་སྤྱི་ཤེས་བྱ་ལ་སྲིད་ཀྱི་རེད་ཟེར་བ་རེད། དཔེར་ན་སྐྱེས་བུའི་ཁ་དོག་དཔེར་ན་མིའི་གི་མདོག་ཁ་འདྲ་བོ་དཀར་པོ་ནག་པོ་སེར་པོ་ལ་སོགས་པ་ཁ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 ་ཡོད་པ་ཡིན་ན་ཡང་། གྲིབ་མ་ཁ་དོག་གཅིག་ཏུ་སྣང་བ། གྲིབ་མའི་ས་ལ་བབས་པའི་གྲིབ་ནག་དེ་མདོག་གཅིག་བར་དུ་ཡོད་མ་རེད་ཟེར་བ་རེད། དེ་ནང་བཞིན་དཔེར་ན་རྣམ་རྟོག་སྐྱེས་བུའི་ཁ་དོག་ཐ་དད་ཀྱང་ཟེར་ན། དེའི་དཔེ་རེད། རྣམ་རྟོག་གི་དངོས་ཡུལ་དུ་ཙན་དན་ཤུག་པ་སྦོ་ལོ་ཨམ་ལ་སོགས་བྱེ་བྲག་ཁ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 ་ཡོད་པ་ཡིན་ན་ཡང་། ཡོད་པ་ཡིན་ན་ཡང་ཟེར་བ་དེའི་དེ་དཔེ་རེད། ཡོད་པ་ཡིན་ན་ཡང་ཟེར་བ་རེད། དེ་ནས་གྲིབ་མའི་ཁ་དོག་གཅིག་ཏུ་སྣང་། ས་ལ་གྲིབ་ནག་བབས་ཡོང་དུས་མདོག་གཅིག་མ་གཏོགས་ཡོད་མ་རེད། དཔེ་དེ་ནང་བཞིན། དཔེ་དེ་ནང་བཞིན་བྱེ་བྲག་དེ་ཚོ་ལ་ཐུན་མོང་དུ་ཤིང་གི་སྤྱི་ཅིག་འདྲ་འདྲ་ཅིག་ནི་ཁྱབ་བསྡད་ཡོད་རེད་ཟེར་བ་རེད། དེ་ཡིན་དུས་ད་སྤྱི་ཤེས་བྱ་ལ་མི་སྲིད་པའི་སྐྱོན་མེད་ཟེར་བ་རེད། དངོས་མེད་ཡིན་ན་ཡང་སྤྱི་ཤེས་བྱ་ལ། དངོས་མེད་ཡིན་ན་དགོས་ནུས་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་བ་རེད། སྤྱི་དེ་དངོས་མེད་ཡིན་ན་ཡང་རྟོག་པའི་དངོས་ཡུལ་དུ་རང་གི་བྱེ་བྲག་རྣམས་ལ་ཐུན་མོང་དུ་ཁྱབ་ནས་ཡོད་པ་ཡིན་དུས་ཤེས་བྱ་ལ་སྲིད་ཀྱི་རེད་ཟེར་བ་རེད། ད་དེ་ནས་དྲི་བ་གཉིས། རྩོད་པ་གཉིས་པའི་ལན། ག་རེ་ཟེར་ན། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ཟེར་དེའི་ལན་རེད། དེས་ན། ད་འདི་ག་རེ་ཟེར་རེད། གཞན་སེལ་ལ་ནི་སྐྱོན་འདི་མེད་ཟེར་འདི་རེད་པ་རེད། དེས་ན་སྤྱི་སྒྲོ་བཏགས་པ་ཡིན་གྱི་དོན་ལ་མི་གནས་པས་ཟེར་མཚམས་ཀྱིས་བཅད། དེ་ནས་སྤྱི་དང་བྱེ་བྲག་གཅིག་དང་ཐ་དད་བརྟགས་པའི་སྐྱོན་ལས་གྲོལ་ལོ་ཟེར་ནས་གཉིས་པ་ལ་བཤད་ནས། ད་དེས་ན་སྤྱི་དང་བྱེ་བྲག་བཏགས་པ་ཡིན་གྱི་དོན་ལ་མི་གནས་པས་ཏེ། སྤྱི་ཟེར་མཁན་ཁོ་རང་དངོས་མེད་ཡིན་དུས་ཟེར་བ་རེད། དེས་ན་སྤྱི་སྒྲོ་བཏགས་པ་ཡིན་གྱི་དོན་ལ་མི་གནས་པ་སྟེ། སྤྱི་དངོས་མེད་ཡིན་དུས། སྤྱི་དང་བྱེ་བྲག་གཅིག་ཐ་དད་ཀྱི་སྐྱོན་ལས་གྲོལ་ལོ་སྟེ། ཨ་ནི། དེ་ནི་ཤིང་སྤྱི་དེ་ཤིང་དང་རྫས་གཅིག་རེད་དང་ཤིང་ནི་རྫས་ཐ་དད་རེད་ཟེར་བའི། དེ་ནི་སྒོ་བརྟག་དཔྱད་བྱེད་པའི་སྒོ་ནས་སྐྱོན་བརྗོད་བྱེད་སྟངས་དེ། ང་ཚོ་ནང་པ་སངས་རྒྱས་པ་ལ་ཡོད་མ་རེད་ཟེར་བ་རེད། དེ་རེད། དེས་ན་སྤྱི་སྒྲོ་བཏགས་པ་ཡིན་གྱི་དོན་ལ་མི་གནས་པས་ཏེ། སྤྱི་ཁོ་རང་དངོས་མེད་ཡིན་ཙང་ཟེར་བ་རེད། སྤྱི་དང་བྱེ་བྲག་གཅིག་ཐ་དད་ཀྱི་སྐྱོན་ལས་གྲོལ་ལོ་ཟེར་ན། དེ་ནས་རྫས་གཅིག་རེད་དང་རྫས་ཐ་དད་རེད། དཔེར་ན་ཤིང་དེ་བྱེ་བྲག་དང་ཤིང་དེ་བྱེ་བྲག་ཙན་དན་དང་། ཤིང་དེ་བྱེ་བྲག་ཤ་པ་དང་རྫས་གཅིག་རེད་དང་རྫས་ཐ་དད་རེད་ཟེར་བརྟག་དཔྱད་བྱེད་པའི་སྒོ་ནས་སྐྱོན་བརྗོད་ཀྱི་རྙོག་དྲ་འདྲ་པོ་དེ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་དྲི་བ་གཉིས་ཀ་ལ་ལན་སྤྲད་པ་རེད། ཁོ་གིས་གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ལབ་ར། དེ་ང་ཚོས་དེ་སྐྱོན་དེ་མེད་ཟེར་བ་རེད། གལ་སྲིད་ང་ཚོས་སྤྱི་དངོས་མེད་དུ་ཁས་བླངས་པ་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ལབ་དུས་སྤྱི་དངོས་པོར་ཁས་བླངས་ན། དེ་ནས་ རྫས་གཅིག་ཐ་དད་བརྟགས་པའི་སྐྱོན་དེ་ཡོང་གི་རེད་ཟེར་བ་རེད། ཡིན་ན་ང་ཚོ་དངོས་མེད་ཁས་བླངས་པ་ཡིན་དུས་དེ་སྐྱོན་ཡོད་མ་རེད། གལ་ཏེ་ཁྱེད་ཀྱི་འདོགས་པོ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ཟེར་དེ་ལན་དེ་མེད་པ་རེད། དེ་ནས་དེ་མཇུག་དེ་སྔོན་དེ་རྗེས་ལ། དངོས་པོ་དངོས་མེད་ཡིན་ན་དགོས་གནོད་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་བའི་ལན་དེ་ལ། དེ་ནི་དོན་ལ་སྤྱི་དངོས་མེད་རེད་དེ། ཡིན་ན་ཡང་རྟོག་པའི་དངོས་ཡུལ་ལ་སྤྱི་ཡོད་པ་ཡིན་དུས་ཤེས་བྱ་ལ་མི་སྲིད་པའི་སྐྱོན་མེད་ཟེར་ལན་སྤྲད་པ་རེད། འོ་དེ་རེད། ད་ཡིན་དེ་རྣམ་འགྲེལ་ལས། ལྡོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་མི་གནས་རྟོག་པ་མེད། སྤྱིའི་བློ་ཡང་བསླད་དེ་བསླད་པ་ཡིན། དེ་ཕྱིར་སུན་དབྱུང་བ་མེད་ཞེས་བཤད་པ་རེད། གནས་དང་མི་གནས་རྟོག་པ་མེད་ཟེར་དང་པོར་བཤད། དེ་ནས་ལྡོག་པ་ངོ་བོ་ཉིད་མེད་ཕྱིར་ཟེར་ནས་གཉིས་པ་ལ་བཤད། དེ་ནས་མ་རེད། གནས་དང་མི་གནས་རྟོག་པ་མིན། དང་པོར་བཤད། སུན་དབྱུང་བ་ཡང་མེད་ཟེར་གཉིས་པ་ལ་བཤད། དེ་ནས་དེའི་མཇུག་ལ་དེ་ནས་ལྡོག་པ་ངོ་བོ་ཉིད་མེད་ཕྱིར་བཤད། དེ་ནས་སྤྱི་ཡི་བློ་ཡང་བསླད་པ་ཡིན། དེ་ཕྱིར་བར་དུ་འགྲོ་ཡ་རེད། ད་ཡིན་དུས་གནས་དང་མི་གནས་རྟོག་པ་མིན་ཟེར་དང་པོ་ལ་བཤད། སུན་དབྱུང་བ་ཡང་མེད་ཟེར་གཉིས་པ་ལ་བཤད། དེ་མཇུག་ལ་ལྡོག་པ་ངོ་བོ་ཉིད་མེད་ཕྱིར་ཟེར་ནས་བཤད། དེའི་མཇུག་ལ་སྤྱི་ཡི་བློ་ཡང་བསླད་པ་ཡིན། དེ་ཕྱིར་ཟེར་བཤད། ད་གནས་དང་མི་གནས་རྟོག་པ་མིན་ཟེར་ན། སྤྱི་དེ་རྟག་མི་རྟག་རྫས་གཅིག་དང་ཐ་དད། དེ་འདྲའི་གི་དེ་ནས་ག་སོ། དེ་འདྲའི་གི་དེ་ནས་བརྟག་དཔྱད་བྱས་པའི་སྒོ་ནས་སུན་དབྱུང་བ་མེད་ཟེར་ན་ཆོས་གྲགས་ལ་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད་ཟེར་དགོས་རེད། བྱས་ཙང་གནས་དང་མི་གནས་རྟོག་པ་མིན་ཏེ། སྤྱི་དེ་རྟག་པ་རེད་དང་མི་རྟག་པ་རེད། སྤྱི་དེ་བྱེ་བྲག་དང་རྫས་གཅིག་རེད་དང་རྫས་ཐ་དད་རེད་ཟེར། དེ་འདྲའི་བརྟག་དཔྱད་བྱེད་པའི་སྐྱོན་གྱི་སྒོ་ནས་སུན་དབྱུང་བ་མེད་ཟེར་ན་ཆོས་གྲགས་བཀག་ཐུབ་ཀྱི་མ་རེད་ཟེར་དགོས་རེད། ཆོས་གྲགས་ལ་དགག་པ་རྒྱབ་ཐུབ་ཀྱི་མ་རེད་ཟེར་དགོས་རེད། རྒྱུ་མཚན་ག་རེ། ལྡོག་པ་ངོ་བོ་ཉིད་མེད་ཕྱིར། ཆོས་གྲགས་ཀྱིས་སྤྱི་ཟེར་མཁན་དེ་དངོས་མེད་ཡིན་པར་ཁས་བླངས་པ་རེད། གཅིག་བྱས། སྤྱིའི་བློ་ཡང་བསླད་པ་ཡིན། དེ་ཕྱིར་ཏེ། ཆོས་གྲགས་ཀྱིས་སྤྱི་འཛིན་པའི་བློ་དེ་འཁྲུལ་ཤེས་ཡིན་པར་ཁས་བླངས་པ་རེད། དེ་ཡིན་དུས་ཆོས་གྲགས་ལ་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་གནས་དང་མི་གནས་རྟོག་པ་མིན་ཟེར་དང་པོ་ལ་བཤད། སུན་དབྱུང་བ་མེད་ཟེར་གཉིས་པ་ལ་བཤད། ལྡོག་པ་ངོ་བོ་ཉིད་མེད་ཕྱིར་ཟེར་གསུམ་པ་ལ་བཤད། སྤྱིའི་བློ་ཡང་བསླད་པ་ཡིན། དེ་ཕྱིར་བཞི་པ་ལ་བཤད་ནས། ད་ཡིན་དུས་གནས་དང་མི་གནས་རྟོག་པ་མིན་ཏེ། སྤྱི་དང་། སྤྱི་དེ་རྟག་པ་རེད་དང་མི་རྟག་པ་རེད། སྤྱི་དེ་བྱེ་བྲག་དང་རྫས་གཅིག་རེད་དང་རྫས་ཐ་དད་རེད། དེ་འདྲའི་བརྟག་དཔྱད་བྱེད་པའི་སྐྱོན་གྱི་སྒོ་ནས་སུན་དབྱུང་བ་མེད་ཟེར་ན་ཆོས་གྲགས་ལ་དགག་པ་རྒྱབ་ཐུབ་ཀྱི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ལྡོག་པ་ངོ་བོ་ཉིད་མེད་ཕྱིར་ཟེར་ན་ཆོས་གྲགས་ཀྱིས་སྤྱི་ཟེར་མཁན་དེ་དངོས་མེད་ཡིན་པར་ཁས་བླངས་པ་རེད། སྤྱིའི་བློ་ཡང་བསླད་པ་ཡིན། དེ་ཕྱིར་ཏེ། སྤྱི་འཛིན་པའི་བློ་དེ་འཁྲུལ་ཤེས་ཡིན་པར་ཁས་བླངས་པ་རེད། དེ་ནི་ཡིན་དུས་ཆོས་གྲགས་ལ་དགག་པ་རྒྱབ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་ཡིན་དུས་དེ་ནས་སྤྱི་དེ་དངོས་མེད་ཡིན་པར་གསུངས་པ་རེད། ལྡོག་པ་ཀུན་ལ་ཡོད་པའི་ཕྱིར། མཐར་འགྱུར་ཉེས་པ་དེ་དག་མེད་ཟེར་དུས། ལྡོག་པ་ཀུན་ལ་ཡོད་པའི་ཕྱིར། ད་འདི་ང་ཚོ་འདིའི་རྒྱབ་ལྗོངས་འདྲ་པོ་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས། ཞེས་པའི་ལན་ང་ཚོ་སྤྲད་དུས། དེ་ལན་སྤྲད་དུས་གསལ་བ་ང་ཚོ་ལྡོག་པ་ཀུན་ལ་ཡོད་པའི་ཕྱིར་གསལ་བ་ལ་ནི་སྐྱོན་འདི་མེད་ལན་སྤྲད་པ་དེའི་རྒྱབ་ལྗོངས་རེད། སྤྱི་དེ་དངོས་མེད་རེད་ཟེར་བ་རེད། ད་ཅི་ང་མདོ་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ལབ་དུས། འདི་སྐྱོན་དེ་ང་ཚོ་ལ་མེད། སྤྱི་དངོས་མེད་ཡིན་རེད་ཟེར་ནས་ཆོས་གྲགས་ཀྱིས་གསུང་གི་འདུག་ཟེར་ལན་སྤྲད་པ་རེད། ད་དེ་ནི་ག་སོ་རེད། དངོས་མེད་ཡིན་ན་དགོས་གནོད་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་བའི་དེའི་ལན་དེ་རེད། ལྡོག་པ་ཀུན་ལ་ཡོད་པའི་ཕྱིར། ལྡོག་པ་ཀུན་ལ་ལྡོག་པ་ཟེར་སྤྱི་རེད། ཀུན་ལ་ཟེར། ལྡོག་པ་དེ་སྤྱི་དེ། དེ་ནི་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་བྱེ་བྲག་ཀུན་ལ་འདྲ་འདྲ་བྱས་ནས་ཐུན་མོང་དུ་ཡོད་པའི་ཕྱིར་ན། མཐར་འགྱུར་ཉེས་པ་མེད། དེ་དག་སྤྱི་ཤེས་བྱ་ལ་མི་སྲིད་པའི་སྐྱོན་མེད་ཟེར་བ་རེད། དེ་ལ་ལན་རེད། དངོས་མེད་ཡིན་ན་དགོས་གནོད་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་སླེབས་པ་རེད། ད་ཤེས་བྱ་ལ་མི་སྲིད་པ་ཆགས་ཀྱི་མ་རེད་ཟེར་བ་རེད། ལྡོག་པ་ཟེར་ན་སྤྱི། ལྡོག་པ་དེ་སྤྱི་དེ། རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་བྱེ་བྲག་ཀུན་ལ་འདྲ་འདྲ་ཐུན་མོང་དུ་ཡོད་པར་བྱེད་ཕྱིར་ན། མཐར་འགྱུར་ཉེས་པ་དེ་དག་མེད། སྤྱི་ཤེས་བྱ་ལ་མི་སྲིད་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར་རེད། ཞེས་བྱ་བ་དང་། ཁྲ་བོ་ཡི་ནི་ངོ་བོ་དང་། དེ་ནི་སེར་སྐྱའི་ལ་ཡོད་མིན་ཟེར། ཁྲ་བོ་ཡི་ངོ་བོ་དེ་ནི་ཟེར། ཁྲ་བོའི་རྫས་རེད། ཁྲ་བོ་ཟེར་ན་དཀར་པོ་དང་ནག་པོ་འདྲེས་སོང་བ་དེ་ལ་ཁྲ་བོ་ཟེར་གྱི་རེད་བ། མདོག་ཁ་དེ་ལ་དཀར་པོ་དང་ནག་པོ་གཉིས་འདྲེས་སོང་ན་ཨ་ནི་ཁྲ་ཁྲ་ཆགས་འགྲོ་བ་དེ་ལ་ཁྲ་བོ་ཟེར་གྱི་རེད། ཁྲ་བོ་གི་རྫས། ཁྲ་བོ། དེ་ནས་ཁྲ་བོ་རྫས་སུ་གྲུབ་པ་དེ། སེར་སྐྱ་ལ་སེར་སྐྱ་ཟེར་ན་སེར་པོ་དང་དེ་ནས་དཀར་པོ་འདྲེས་སོང་བ་རེད། དེ་སེར་སྐྱ་ཆགས་སོང་བ་རེད། ཨ་ནི། ཕྲ་བའི་རྫས་དེ་གསེར་གྱི་རྫས་ལ་ཡོད་མ་རེད་ཟེར་དགོས་རེད། ད་ཡིན་དུས་དོན་ལ་ཅི་ཡོད་མ་རེད་ཟེར་ཤེས་དགོས་རེད། ཞེས་བྱ་བ་དང་། འདི་ལ་ཡང་ངོ་བོ་ཅུང་ཟད་མེད་ཟེར། རྗོད་བྱེད་ཀྱི་སྒྲ་འདིའི་དངོས་ཡུལ་ལ་ངོ་བོ་ཅུང་ཟད་རྫས་སུ་གྲུབ་པའི། འདི་ལ་ཡང་ངོ་བོ་ཅུང་ཟད་མེད། རྗོད་བྱེད་ཀྱི་སྒྲ་འདིའི་དངོས་ཡུལ་ལ་ཡང་ངོ་བོ་ཅུང་ཟད་རྫས་སུ་གྲུབ་པའི་ཆོས་ཅུང་ཟད་ཅིག་བརྗོད་ཡོད་མ་རེད་ཞེས་པ་རེད། དེ་ཡིན་དུས་རྟོག་པའི་དངོས་ཡུལ་དེ་དངོས་མེད་རེད་ཞེས་པ་རེད། ཞེས་གསུངས་སོ། དེས་ན་སྒྲ་གཅིག་བརྗོད་ན་ཡང་དགག་སྒྲུབ་ནུས་པ་རྣམ་གཉིས་ཡོད་ཅེས་པ་སྟེ་ཟེར། དེས་ན་སྒྲ་གཅིག་བརྗོད་ན་ཡང་དགག་སྒྲུབ་ནུས་པ་རྣམ་གཉིས་ཡོད་ཟེར། དེས་ན་ཟེར་དགོས་རྒྱུ་མཚན་དེ་འདི་རེད། རྗོད་བྱེད་ཀྱི་སྒྲ་ཐམས་ཅད་སེལ་འཇུག་ཡིན་པ་རྒྱུ་མཚན་དེས་ན་ཟེར་བ་རེད། དེ་ནས་ཤིང་ཞེས་པའི་སྒྲ་གཅིག་བརྗོད་པ་ཡིན་ན་ཡང་ཟེར། ད་དེས་ན་ཟེར་དུས། རྗོད་བྱེད་ཀྱི་སྒྲ་གཅིག་ཡིན་ནས་བཟུང་ནས་སེལ་འཇུག་ཡིན་པ་རྒྱུ་མཚན་དེས་ན་ཤིང་ཞེས་པའི་སྒྲ་གཅིག་བརྗོད་པ་ཡིན་ན་ཡང་དགག་སྒྲུབ་ནུས་པ་རྣམ་གཉིས་ཡོད་ཟེར་ན། ཤིང་མིན་ཕར་བཀག་པ་དང་ཤིང་ཚུར་སྒྲུབ་པའི་ནུས་པ་གཉིས་ཡོད་རེད་ཟེར། ཡིན་ན་ཡང་ཤིང་མིན་ཕར་བཀག་པའི་བྱ་བ་དང་ཤིང་ཚུར་སྒྲུབ་པའི་བྱ་བ་གཉིས་ཡོད་པར་ཁས་ལེན་གྱི་མ་རེད་ཟེར་བ་རེད། ཤིང་ཞེས་བརྗོད་པའི་བརྗོད་པ་ལ་ཤིང་སྒྲུབ་པ་དང་ཤིང་མིན་གཅོད་པའི་ནུས་པ་གཉིས་ཡོད་ཀྱི་ཟེར་དུས་དེ་རེད་ཁ་སོ་རེད། དེ་ནས་ཤིང་ཞེས་བརྗོད་པ་ལ་ཤིང་ཞེས་བརྗོད་པ་ཡིན་ན་ཡང་དེ་ལ་ཤིང་ཚུར་སྒྲུབ་པ་དང་ཤིང་མིན་ཕར་གཅོད་པ། གཅོད་པ་ཟེར་བཀག་པ་རེད། ཕར་བཀག་པའི་ནུས་པ་གཉིས་ཡོད་པར་མ་གཏོགས་པའི་དེ་ནས་ཤིང་མིན་ཕར་བཀག་པའི་བྱ་བ། དེ་ནས་ཤིང་ཚུར་སྒྲུབ་པའི་བྱ་བ་རྫས་ཐ་དད་པའི་གཉིས་ཡོད་པར་ཁས་བླང་གི་མ་རེད་ཟེར་བ། དེ་འདྲ་ཡིན་པ་ཡང་རྣམ་འགྲེལ་ལེའུ་དང་པོའི་འགྲེལ་པ་1004་པ་ལས། དེ་ཉིད་ཀྱི་ཕྱིར། གོང་དུ་རྒྱ་ཆེར་བསྟན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། ཤིང་ཞེས་བརྗོད་པའི་སྒྲ་དེ། སྒྲ་དེ་ལ། དེ་ལས་གཞན་ལྡོག་པ་སྟེ། དེ་ནས་ཤིང་མིན་ཕར་བཀག་པའི་བྱ་བ་དང་། རང་གི་དོན་བརྗོད་པ་སྟེ། ཤིང་ཚུར་སྒྲུབ་པའི་བྱ་བ་རྫས་ཐ་དད་པ་གཉིས་ཡོད་མ་རེད་ཟེར་བ། ཡིན་ན་ཡང་ཤིང་ཞེས་བརྗོད་ན་ཡང་ཤིང་ཚུར་སྒྲུབ་པའི་ནུས་པ་དང་ཤིང་མིན་ཕར་བཀག་པའི་ནུས་པ་གཉིས་ཡོད་རེད་ཞེས་གསུངས་པའི་ཕྱིར་རོ་ཟེར་བ་རེད། འོ་ན་ནུས་པ་གཉིས་པོ་དེ་ལོག་པ་དང་ལྡོག་པ་སྟོན་པའི་སྒྲ་གཉིས་ཀྱིས་དངོས་སུ་བྱེད་པ་པོར་འགྱུར་རོ་ཞེ་ན་སྟེ། འོ་ན་ཤིང་ཚུར་སྒྲུབ་པའི་ནུས་པ་དང་དཔེར་ན་ཤིང་ཞེས་བརྗོད་པའི་སྒྲ་གཅིག་ལ་ཤིང་ཚུར་སྒྲུབ་པའི་ནུས་པ་དང་ཤིང་མིན་ཕར་བཀག་པའི་ནུས་པ་གཉིས་པོ་དེ། ཨ་ནི་སྒྲ་རང་དེ་ག་སོ་རེད། དངོས་པོ་རང་མཚན་སྟོན་པའི་སྒྲ་དང་། དེ་ནས་དངོས་མེད་སྤྱི་མཚན་སྟོན་པའི་སྒྲ་གི་རྒྱུ་རུ་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ནུས་པ་གཉིས་པོ་དེ་ལོག་པ་དང་ལྡོག་པ་སྟོན་པའི་སྒྲ་གཉིས་དངོས་སུ་བྱེད་པའི་བྱེད་པ་པོར་མི་འགྱུར་རམ་ཞེ་ན་སྟེ། འོ་ན་དེ་ནས་ཤིང་ཞེས་བརྗོད་པའི་སྒྲ་གཅིག་ལ་ནུས་པ་གཉིས་ཡོད་ཟེར་ལབ་རེད་བ། ཤིང་ཚུར་སྒྲུབ་པ་ཤིང་མིན་ཕར་བཀག་པའི་ནུས་པ་གཉིས་ཡོད་ཟེར། དེ་འདྲའི་ནུས་པ་གཉིས་པོ་དེ་རང་མཚན་སྟོན་པའི་སྒྲ་ཡི་རྒྱུ་ལ་ཆགས་ཀྱི་མ་རེད་པས། སྤྱི་མཚན་སྟོན་པའི་སྒྲ་ཡི་རྒྱུ་ལ་ཆགས་ཀྱི་མ་རེད་པས་ཟེར་ན་མི་འགྱུར་ཟེར་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཆོས་ཉིད་གཅིག་པ་མི་སྲིད་ཅིང་ཟེར་ན། རང་མཚན་དང་སྤྱི་མཚན་གཅིག་པ་ཡིན་མཁན་ཤེས་བྱ་ལ་སྲིད་ཀྱི་མ་རེད་ཟེར་བ་རེད། ལྡོག་པ་ངོ་བོས་མ་གྲུབ་ཟེར་ན་སྤྱི་མཚན་དངོས་མེད་རེད་ཟེར། ཡིན་དུས་ལྡོག་པ་བརྗོད་པ་ཉིད་ཀྱིས་ན་སྟེ། སྣང་བཏགས་གཅིག་ཏུ་འཁྲུལ་ནས་བརྗོད་ཡོང་དུས་སྐབས་ལ། ལོག་པའི་དངོས་པོ་སྒྲུབ་པར་གསུངས། དོན་རང་མཚན་གྱི་དངོས་པོ་ནི་ཐོབ་ཀྱི་རེད་ཟེར་བ་རེད། ཞེས་རྩ་བ་བཤད། ད་འགྲེལ་པ་བཤད་པ་ནི་ཟེར་བ་རེད། ཆོས་གཉིས་པོ་གཅིག་པ་མི་སྲིད་པས། ཆོས་གཉིས་གཅིག་པ་མི་སྲིད་པས་ཏེ། རང་མཚན་དང་སྤྱི་མཚན་གཅིག་པ་ཡིན་པ་མི་སྲིད། ལྡོག་པ་ཞེས་བྱ་བའི་དོན་ཆོས་དོན་ལ་མ་གྲུབ་པས་ཏེ། སྤྱི་དེ་ནི་དངོས་མེད་རེད། རང་མཚན་དེ་དངོས་མེད་རེད། བྱས་ཙང་ལྡོག་པ། ཆོས་གཉིས་ངོ་བོ་གཅིག་པ་མི་སྲིད། རང་མཚན་དང་སྤྱི་མཚན་རྫས་གཅིག་ཡིན་པ་མི་སྲིད། ལྡོག་པ་ཞེས་བྱ་བའི་དོན། ཆོས་དོན་ལ་གྲུབ་པ་མེད་པའི་ཕྱིར་ཟེར་ན། སྤྱི་མཚན་དེ་དོན་དངོས་པོའི་སྟེང་དུ་མ་གྲུབ་པའི་ཕྱིར་ན་ཟེར། དེ་མ་གྲུབ་པ་ཡིན་དུས། དེ་ནས་མ་གྲུབ་པར་བྱས་ཙང་། རྟག་པ་བློ་ཆོས་དང་ཐོག་མ་དོན་ཆོས་གཉིས་འཁྲུལ་པས་གཅིག་ཏུ་རྟོགས་ནས་སྒྲ་དེ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་ཟེར་ནས་བརྗོད་འགྲོ་དུས་སྐབས་ལ། དོན་རང་མཚན་གོ་བར་དེ་ནས་དོན་རང་མཚན་གྱི་ཤིང་ཐོབ་ཀྱི་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་རྣམ་འགྲེལ་ལས། སྒྲ་ཉིད་བྱས་པ་ཡང་མ་ཡིན་ཏེ་ཟེར་ན། དེ་ནས་ཤིང་ཞེས་བརྗོད་པའི་སྒྲ་གཅིག་ལ་ཤིང་མིན་ཕར་བཀག་པའི་བྱ་བ་དང་ཤིང་ཚུར་སྒྲུབ་པའི་བྱ་བ་རྫས་ཐ་དད་པའི་གཉིས་ཡོད་མ་རེད་ཟེར་བ་རེད། ཡོད་མ་རེད་ཟེར་བ་རེད། དེ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། ཕན་ཚུན་ཡོད་མིན་ཕྱིར། ཕན་ཚུན་ཡོད་མིན་ཕྱིར་ཏེ། ཤིང་དང་ཤིང་མིན་གཉིས་པོ་དེ་དངོས་འགལ་ཡིན་དུས་ག་ལ། ཤིང་མིན་ཕར་བཀག་པ་ད་ག་རང་ཤིང་ཚུར་སྒྲུབ་པ་རེད་མ་གཏོགས་བྱ་བ་གཉིས་ཡོད་མ་རེད་ཟེར་བ་རེད། སྒྲ་ཉིད་བྱས་པའང་མ་ཡིན་ཏེ་ཟེར་ན། ཤིང་ཞེས་བརྗོད་པའི། ཤིང་ཞེས་བརྗོད་པའི་སྒྲ་གཅིག་ལ་ཟེར། ཤིང་ཞེས་བརྗོད་པའི་སྒྲ་གཅིག་ལ། ཤིང་ཚུར་སྒྲུབ་པའི་བྱ་བ་དང་ཤིང་མིན་ཕར་བཀག་པའི་བྱ་བ་རྫས་ཐ་དད་གཉིས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཕན་ཚུན་ཡོད་མིན་ཕྱིར་ཏེ། ཤིང་དང་ཤིང་མིན་གཉིས་དེ་དངོས་འགལ་ཡིན་དུས་ཤིང་ཕར་བཀག་པ་ད་ག་རང་། ཤིང་མིན་ཕར་བཀག་པ་ད་ག་རང་ཤིང་ཚུར་སྒྲུབ་པ་རེད་མ་གཏོགས་ཐ་དད་གཉིས་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་འདི་དངོས་མེད་དེ། གང་ཡིན་ཟེར་ན་སྒྲ་ཡི་དངོས་སུ་གྱུར་པའི་དེ་ནས་ད་སྤྱི་མཚན་དེ་དངོས་པོ་ལ་ཡོད་མ་རེད་ཟེར་བ་རེད། དངོས་པོ་ལ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་བདེན་གཉིས་མཐོང་བ་བློ་ཡིས་བསླད་པ་ཡིན་ཏེ། སྤྱི་མཚན་དངོས་པོར་མེད་ན་ཡང་རང་མཚན་གྱི་དངོས་པོ་ཡོད་པ་ནང་བཞིན་རྣམ་རྟོག་གི་བློ་ཡིས་མཐོང་བ་ནི་དེ་ནི་འཁྲུལ་སྣང་རེད་མ་གཏོགས་ངོ་མ་དོན་ལ་མ་རེད་ཟེར་བ་རེད། ད་སྒྲ་ཉིད་བྱས་པ་མ་ཡིན་ཏེ་མཚམས་ཀྱིས་བཅད། ཕན་ཚུན་ཡོད་མིན་ཕྱིར་མཚམས་ཀྱིས་བཅད། འདི་དངོས་མེད་མཚམས་བཅད། དངོས་པོ་བདེན་གཉིས་མཐོང་བ་བློ་ཡིས་བསླད་པ་ཡིན་མཚམས་བཅད་རེད། བྱས་ན་སྒྲ་ཉིད་བྱས་པའང་མ་ཡིན་ཏེ། དེ་ནི་ཤིང་ཞེས་བྱ་བའི་སྒྲ་གཅིག་ལ་ཤིང་མིན་ཕར་བཀག་པའི་བྱ་བ་དང་ཤིང་ཚུར་སྒྲུབ་པའི་བྱ་བ་གཉིས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ཕན་ཚུན་ཡོད་མིན་ཕྱིར་ཏེ། དེ་ནི་ཤིང་དང་ཤིང་མིན་དངོས་འགལ་ཡིན་དུས་ཤིང་མིན་ཕར་བཀག་པ་ད་ག་རང་ཤིང་ཚུར་སྒྲུབ་པ་རེད་ཟེར་བ་རེད། དེ་ཡིན་དུས་འདི་དངོས་མེད་ཟེར། ད་དེ་ལྟ་བུའི་སྒྲ་ཡི་དངོས་ཡུལ་དུ་གྱུར་པའི་དེ་ནི་སྤྱི་མཚན་དེ་དངོས་པོ་ལ་ཡོད་མ་རེད་ཟེར་བ་རེད། འོ་ན་དངོས་པོ་ནང་བཞིན་མཐོང་གི་འདུག་ག་རེ་རེད་ཟེར་ན། དེ་ནི་དངོས་པོ་བདེན་གཉིས་སུ་མཐོང་བ་བློ་ཡིས་བསླད་པ་ཡིན་ཟེར་ན། དེ་ནི་རྣམ་རྟོག་གི་དངོས་ཡུལ་དུ་གྱུར་པ་དེ་ཚོ་རང་མཚན་མ་ཡིན་ན་ཡང་རང་མཚན་ཡིན་པ་ནང་བཞིན་མཐོང་བ་དེ་རྣམ་རྟོག་འཁྲུལ་པའི་དེ་ནི་འཁྲུལ་སྣང་རེད་མ་གཏོགས་ངོ་མ་དོན་ལ་མ་རེད་ཟེར་བ་རེད། ཞེས་བྱ་བ་དང་། ལགས་སོ།